ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལབ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་བྱས་ལབ་ན་ནི། ད་དེང་སང་ཉེ་ཆར་རང་ནི་སྤྱི་ཟླ་དང་པོ་གི་ཚེས་2-3་ཙམ་ནང་ལ་ནི། ད་པ་ཀི་སི་ཐན་དང་ཨ་ནི་ད་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་ཏཱ་ལི་བན་གཉིས་ཀྱི་བར་ལ་དེ་འདྲ་གི་ད་འཛིང་རེས་ཐུག་ཡས་ན་ར་དེ་འདྲ་ཕར་ཚུར་ད་མེ་མདའ་གཞུ་ཡས་དེ་འདྲ་གནས་སྟངས་ཅིག་བྱུང་ཡོད་རེད། ད་ལྟ་པ་ཀི་སི་ཐན་གྱི་དམག་མི་དང་ཨ་ནི་ཏཱ་ལི་བན་གྱི་དམག་མི་གཉིས་བར་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་ངའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་དེའི་སྐོར་ལ་ཆགས་ཀྱི། ད་ལྟ་དེ་གི་པ་ཀི་སི་ཐན་གྱི་དམག་མི་དང་ཨ་ནི་ཏཱ་ལི་བན་གྱི་དམག་མི་གཉིས་བར་ལ་ག་རེ་བྱས་ནས་འཛིང་གི་ཡོད་རེད་ལབ་མཁན་དེ་སྒང་ལ། ད་དེ་འཛིང་གི་རྒྱུ་མཚན་ཡིན་ནའང་རེད། ཨ་ནི་ག་ལ་ད་ཏཱ་ལི་བན་དང་པ་ཀི་སི་ཐན་དེ་ད་ག་ཚོད་ཀྱི་འཆམ་པོ་ཡིན་མིན་དེ་ཁ་སང་སྔོན་མ་ངས་བརྙན་ཐུང་མང་པོ་ནང་དེ་བཤད་ཡིན་པ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་དེ་ཨབ་གྷ་ནི་སི་ཐན་དེ་ཏཱ་ལི་བན་གྱིས་ཟ་བའི་སྐབས་སུ་ཨ་ནི་དེ་སྐབས་སུ་ཏཱ་ལི་བན་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་པ་ཀི་སི་ཐན་གྱི་གཞུང་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ཡང་ཁོ་རང་གཉིས་འཛིང་གི་དེ་འདྲ་གི་གནས་སྟངས་ཤིག་ག་པར་ཐུག་ཡོད་རེད། ཨ་ནི་དེ་འདྲ་གི་དཀའ་ངལ་ཅིག་ག་རེ་ཡོད་ལབ་མཁན་དེ་འདྲ་མི་མང་པོ་ཞིག་ལ་དྲི་བ་ཡིན་ན་ར་དོགས་པ་ཅིག་ཡོད་པ་གཏན་འཁེལ་ད་ག་ལ་གང་འཚམ་གཏན་འཁེལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་ད་དེའི་སྐོར་ལ་མར་འགྲེལ་བཤད་རྒྱག་ཡ་ཡིན་ན་ར་ཨ་ནི་དེའི་སྒང་ལ་ད་ཅིག་བཤད་ན་བསམ་སོང་། ཨ་ནི་དེ་དང་གཅིག་བྱས་ད་སྤྱིར་བཏང་ཁོ་རང་ནི་ད་ག་ལ་རུ་ད་པ་ཀི་སི་ཐན་གྱི་གཞུང་དེ་དང་ཨ་ནི་ཨབ་གྷ་ནི་སི་ཐན་གྱི་གཞུང་ལབ་མཁན་གྱི་ད་སྤྱིར་བཏང་གི་འབྲེལ་བ་དེ་ག་འདྲ་རེད། ཨ་ནི་ཁོ་གཉིས་བར་ལ་ཆབ་སྲིད་ག་འདྲ་འབྲེལ་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་པ་ཀི་སི་ཐན་གཞུང་དེ་གིས་ག་རེ་བྱས་ནས་ཏཱ་ལི་བན་ལ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་རོགས་པ་བྱེད་ཀྱི་དམིགས་ཡུལ་ཡིན་ན་ར་ཨ་ནི་རྒྱབ་ལོགས་ལ་ཁོ་ཚོ་གི་ཆབ་སྲིད་ག་རེ་འཁྲབ་ཀྱི་རེད། རྒྱབ་ལོགས་ལ་ཁོ་རང་ཚོ་རྒྱལ་ཁབ་ག་རེ་ཅིག་ཆེད་དུ་ཨ་ནི་ཏཱ་ལི་བན་ལ་རོགས་པ་བྱེད་ཀྱི་རེད། འོ་དེ་ཚོ་ཚང་མ་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ཕར་འགྲེལ་བཤད་རྒྱག་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་ཅིག་ཡོད་ན་ཨ་ནི་ག་རེ་ད་དེ་དང་པོ་དེ་ལ་ཨ་ནི་ཁོ་གཉིས་ག་རེ་བྱས་ནས་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་འཛིང་གི་ཡོད་རེད། ཨ་ནི་དེ་མཉམ་དུ་སྤྱིར་བཏང་གི་ཏཱ་ལི་བན་ག་རེ་ཟེར་དེ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་དང་ཨ་ནི་པ་ཀི་སི་ཐན་གཞུང་གི་ད་ལོ་རྒྱུས་སྒང་ནས་བཤད་ཡོད་ན་ར་ཨ་ནི་གང་ལྟར་དེ་འདྲ་གི་ད་དུས་ཚོད་རིང་པོ་ཞིག་ནང་ལ་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་ག་འདྲ་རེད། ཨ་ནི་པ་ཀི་སི་ཐན་གྱི་གཞུང་དེ་གིས་ག་རེ་བྱས་ནས་ཏཱ་ལི་བན་ལ་རོགས་པ་བྱེད་ཀྱི་རེད་ལབ་མཁན་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ང་ཚོ་ཡིས་ག་རེ་སྐད་ཆ་བཤད་དེ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འདི་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་ཏོག་ཙམ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ར་བརྩི་གི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་ག་ལ་ད་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་དེ་འདྲའི་པ་ཀི་སི་ཐན་གྱི་དམག་མི་དང་ཨ་ནི་ཏཱ་ལི་བན་གྱི་དམག་མི་གཉིས་བར་ལ་དེ་འདྲའི་མེ་མདའ་གཞུ་རེས་བྱས་ན་ཨ་ནི་དེ་འདྲའི་འཛིང་རེས་ཐུག་གི་ག་རེ་དེ་འདྲའི་དཀའ་ངལ་ཡིན་ན་ར་ཨ་ནི་དེ་འདྲའི་གི་འབྱུང་རྩ་གཙོ་བོ་དེ་ག་པར་ཐུག་གི་རེད་ལབ་མཁན་དེ་ག་ལ་ད་ང་ཚོ་སྐད་ཆ་བཤད་ཆགས་ཀྱི་ཡོད་རེད། ད་ཁོ་གཉིས་ཀྱི་ག་རེ་དཀའ་ངལ་ལབ་མཁན་དེ་དེང་སང་ཉེ་ཆར་ར་བྱུང་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ཁོ་གཉིས་དཀའ་ངལ་དེ་ཨ་ནི་དམིགས་བསལ་གྱིས་ཁོ་གཉིས་དཀའ་ངལ་དེ་ད་ལོ་10-20་གི་སྔོན་ལ་བྱུང་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ལྟ་དེ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་དཀའ་ངལ་དེ། ད་ཁོ་གཉིས་ཀྱི་དཀའ་ངལ་དེ་སྔོན་མ་ད་ང་ཚོ་གི་རྒྱ་གར་དེ་དབྱིན་ཇིའི་འོག་ལ་ཟ་ཡི་སྐབས་སུ་འོ་དེ་ཚོ་ནི་བྱུང་ནི་ད་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་རྙོག་དྲ་དེ་ཡོང་གི་ཡོད་རེད། ད་རྡོག་རྡོག་ཁོ་གཉིས་ཀྱི་དཀའ་ངལ་དེ་ག་རེ་ལབ་ན་ཨ་ནི་ཁོ་གཉིས་དཀའ་ངལ་དེ་དེ་འདྲ་ས་མཚམས་ཅིག་གི་ག་ལ་ད་རྐྱེན་ལ་བརྟེན་བྱས་ཨ་ནི་ཁོ་གཉིས་དཀའ་ངལ་དེ་ཡོང་གི་ཡོད་རེད། ད་དེ་ས་མཚམས་དེ་མིང་ལ་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ཌུ་རན་ལའིན་ལབ་མཁན་དེ་འདྲ་གི་ས་མཚམས་ཅིག་ཡོད་རེད། ད་རྡོག་རྡོག་དེ་ས་མཚམས་དེ་ག་པར་ཡོད་ལབ་ན་ཨ་ནི་ད་པ་ཀི་སི་ཐན་དང་དེ་འདྲ་ག་རེ་ཟེར་ཨབ་གྷ་ནི་སི་ཐན་ཁོ་གཉིས་ཀྱི་དཀྱིལ་མ་དེ་འདི་ས་མཚམས་དེ་ཡོད་རེད། ད་རྡོག་རྡོག་ག་རེ་ཟེར་ན་ཨ་ནི་པ་ཀི་སི་ཐན་གྱི་ས་མཚམས་ཅིག་ད་ལྟ་རྒྱ་ནག་མཉམ་དུ་ཡོད་རེད་བ། ད་རྒྱ་ནག་ནང་ཤིན་ཅང་དང་འབྲེལ་བྱས་ཨ་ནི་ཡ་ཡི་རྒྱ་ནག་ནས་མར་ཡོང་བྱས་ཨ་ནི་པ་ཀི་སི་ཐན་ས་མཚམས་དེ་མར་སླེབས་ཀྱི་རེད་བ། དེ་ནས་བྱས་འོ་དེ་ནས་མར་ཨབ་གྷ་ནི་སི་ཐན་དང་ཨ་ནི་ཨི་རན་གཉིས་བར་ལ་ས་མཚམས་བྱས་རེད་བ། འོ་དེ་གཉིས་བར་གང་ལྟར་དེ་ནས་ས་མཚམས་བྱས་ལ་དེ་ལ་ག་རེ་ལབ་ཟེར་ན་ཨ་ནི་ཌུ་རན་ལའིན་ལབ་ཀྱི་རེད། དེ་ལ་ས་མཚམས་དེ་ལ་ང་ཚོ་གི་རིང་ཚད་ག་ཚད་རེད་ཟེར་ན་ཨ་ནི་ཀི་ལོ་མི་ཊར་2670་ཡོད་རེད། འོ་དེ་འདྲ་གི་རིང་ཚད་ཅིག་གང་ལྟར་ཨབ་གྷ་ནི་སི་ཐན་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་ས་མཚམས་ཅིག་འཐེན་བཞག་རེད། འོ་དེ་གི་ས་མཚམས་དེ་ལ་བརྟེན་བྱས་ཨ་ནི་ཁོ་གཉིས་ག་དུས་ཡིན་ན་དཀའ་ངལ་ཡོད་རེད། ད་དང་པོ་དེར་ང་ཚོ་ག་རེ་གོ་ཚོད་ཟེར་ཨ་ནི་དེ་ས་མཚམས་དེ་ག་འདྲ་ཞིག་བྱུང་རེད་ཟེར། ཨ་ནི་དེ་གི་ས་མཚམས་དེ་ལ་དཀའ་ངལ་ཡང་སྙིང་ག་རེ་རེད་ཟེར་རྒྱལ་ཁབ་དེ་གཉིས་ལ། འོ་དེ་དང་པོ་ང་ཚོ་གོ་ཚོད་པ་ཞིག་དགོས་རེད། ད་དེ་གོ་ཚོད་ལ་དང་པོ་ང་ཚོ་ཏིག་ལོ་རྒྱུས་ཅིག་མ་ལྟ་རང་ལྟ་ཆགས་ཀྱི་རེད། ལོ་རྒྱུས་མ་ལྟ་བ་ཡིན་ན་ཨ་ནི་དེ་ས་མཚམས་དེ་ག་འདྲ་སླེབས་རེད་ཟེར། ཨ་ནི་དེ་ས་མཚམས་དེ་སུ་གིས་འཐེན་རེད་ཟེར། ཨ་ནི་དེ་ས་མཚམས་དེ་འཐེན་རྗེས་རྒྱལ་ཁབ་གཉིས་དེ་ལ་དཀའ་ངལ་ག་རེ་བྱུང་ཡོད་ལབ་མཁན་དེ་གོ་ཚོད་མ་རེད། འོ་དེ་འདྲ་སོང་ཙང་དང་པོ་ང་ཚོ་ཏིག་ལོ་རྒྱུས་ཅིག་ལྟ་བ་རེད། ད་ལོ་རྒྱུས་དེ་ནང་ག་ནས་ལྟ་བ་ལབ་ན་ཨ་ནི་དེ་ལྟ་བ་རེད། 1890་ནང་ལ་ལྟ་ཡ་ཆགས་ཀྱི་རེད། ད་དེའི་སྐབས་སུ་འཛམ་གླིང་གི་གནས་སྟངས་ཡིན་ནའང་རེད། ཨ་ནི་ད་ཨེ་ཤི་ཡའི་ནང་ལོགས་ཡིན་ན་ལྷོ་ཨེ་ཤི་ཡའི་གནས་སྟངས་དེ་ག་རེ་ཆགས་བསྡད་ལབ་ན་ཨ་ནི་དེའི་སྐབས་སུ་རྒྱ་གར་དེ་དབྱིན་ཇི་གིས་ཟ་བཞག་རེད། དེའི་སྐབས་སུ་རྒྱ་གར་དབྱིན་ཇིས་ཟ་བའི་སྐབས་སུ་རྒྱ་གར་ལབ་མཁན་དེ་པ་ཀི་སི་ཐན་དང་ཚང་མ་གཅིག་མ་རེད། དེའི་སྐབས་སུ་པ་ཀི་སི་ཐན་དང་རྒྱ་གར་ལབ་མཁན་གྱི་ལོགས་ཀ་རྒྱལ་ཁབ་ཅིག་ཡོད་མ་རེད། རྡོག་རྡོག་གཉིས་ཀ་རྒྱ་གར་འོག་ལ་ཡོད་རེད་བ། དེའི་སྐབས་སུ་དཔེར་ན་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་British India ལབ་ཀྱི་ཡོད་རེད། ད་རྡོག་རྡོག་དེའི་སྐབས་སུ་ག་རེ་ཟེར་ན་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་རྒྱལ་ཁབ་གཅིག་རེད། དེ་ཚང་མ་དབྱིན་ཇི་གིས་ཟ་བཞག་ད་དེའི་སྐབས་སུ་1890་ནང་ལ་གི་རེད་ད། ཨ་ནི་ཨབ་གྷ་ནི་སི་ཐན་ དང་དེའི་སྐབས་སུ་ད་རྒྱ་གར་ས་མཚམས་ཆགས་ཀྱི་རེད་བ། དེའི་སྐབས་སུ་པ་ཀི་སི་ཐན་ལབ་མཁན་དེ་ཁོ་རྒྱལ་ཁབ་གང་ཡང་མེད་པ་སོང་ཙང་ཨ་ནི་དེའི་སྐབས་སུ་ཨབ་གྷ་ནི་སི་ཐན་དང་ཨ་ནི་ད་ལྟ་དེ་གི་པ་ཀི་སི་ཐན་གཉིས་ས་མཚམས་ཆགས་ཁ་ས་དེ་རྒྱ་གར་གཉིས་ས་མཚམས་ཆགས་འགྲོ་གི་ཡོད་རེད། ད་དེ་དེའི་སྐབས་སུ་གནས་སྟངས་ཆགས་ཀྱི་རེད་ད། ད་དེའི་སྐབས་སུ་ད་ལྷོ་ཨེ་ཤི་ཡའི་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ཟེར་ན་དེའི་སྐབས་སུ་ལྷོ་ཨེ་ཤི་ཡའི་ནང་ལ་ད་སྟོབས་ཆེན་རྒྱལ་ཁབ་གཉིས་རེ་ཆགས་འགྲོ་གི་ཡོད་རེད། དང་པོ་དེ་སུ་རེད་ཟེར་ན་དབྱིན་ཇི་རེད་བ། བྷི་རི་ཊི་ཤི་རེད་བ། དེའི་སྐབས་སུ་དབྱིན་ཇི་གིས་ད་ལྟ་རྦད་དེ་རྒྱ་གར་ཨ་ནི་མང་པོ་ཞིག་དེའི་སྐབས་སུ་ཏང་ཚོ་ལྷོ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་དབྱིན་ཇི་འོག་ལ་ཤོར་བསྡད་ཡོད་རེད་དེའི་སྐབས་སུ། ཨ་ནི་ཕར་ཕྱོགས་དེ་འདྲ་ཨབ་གྷ་ནི་སི་ཐན་རེད། ཨ་ནི་ཨབ་གྷ་ནི་སི་ཐན་གྱི་སྒང་ད་ག་རང་ལ་ཁ་སང་མང་པོ་ལབ་ཡིན་པ། ཚང་མ་ལྷོ་དེ་མང་ཚོགས་ཨེ་ཤི་ཡའི་དཀྱིལ་མ་སེན་ཊྲལ་ཨེ་ཤི་ཡ་ཚང་མ་ཨབ་གྷ་ནི་སི་ཐན་སྒང་དེ་ལ་ཡོད་རེད་བ། ཨ་ནི་སེན་ཊྲལ་ཨེ་ཤི་ཡ་ལབ་མཁན་དེ་དང་སུ་ས་འབྲེལ་གྱི་ཡོད་རེད་ཟེར་ན་ར་ཤི་ཡ་ས་འབྲེལ་གྱི་ཡོད་རེད། དེ་སྐབས་སུ་ར་ཤི་ཡ་ས་འབྲེལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ར་ཤི་ཡས་ག་རེ་ཐབས་ཤེས་བྱས་ཡོད་རེད་ཟེར་ན་ཨ་ནི་སེན་ཊྲལ་ཨེ་ཤི་ཡའི་ཚང་མ་ར་ཤི་ཡས་ཚུར་ཟ་ཡ་ཡིན་ན་དེ་བྱས་བྱས་ཨ་ནི་ལྷོ་ཨེ་ཤི་ཡ་ནས་མར་འཛུལ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ་སྐབས་སུ་ར་ཤི་ཡས། ད་དེའི་སྐབས་སུ་ག་རེ་ཟེར་ན། ད་གིན་ངས་ལབ་པ་ནང་ལྟར་གྱི་ལྷོ་ཨེ་ཤི་ཡའི་ནང་ཡིན་ན་རེད། ཨ་ནི་དེའི་སྐབས་སུ་ས་ཆ་དེའི་ས་ཁུལ་དེའི་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱིས་སླེབས་ཡོད་རེད། ར་ཤི་ཡའི་རྒྱལ་པོ་དང་ཨ་ནི་བྷི་རི་ཊི་ཤི་རྒྱལ་པོ་རེད་བ། དེའི་སྐབས་སུ་ར་ཤི་ཡ་ཟེར་ན་ཛར་གཞུང་ལབ་མཁན་དེ་ཆགས་ཀྱི་རེད། ཛར་གོ་ཝར་མེན་ཊི་ཆགས་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ལ་ད་ང་ཚོ་དབྱིན་ཇི་ཆགས་ཀྱི་རེད་བ། ད་དེའི་སྐབས་སུ་འཛམ་གླིང་ག་ལ་དེ་ལྷོ་ཨེ་ཤི་ཡའི་ནང་ལ་ཆབ་སྲིད་ཀྱི་སྡིངས་ཆ་དེ་མིང་ལ་ག་ལབ་རེད་ཟེར་ན་ཨ་ནི། Great Game ལབ་ཀྱི་རེད། དབྱིན་ཇི་སྐད་ནས་ཞུ་བ་ན་Great Game། ད་སྤྱིར་བཏང་དེ་གི་ཆབ་སྲིད་རྩེད་སྟངས་ནང་ལ་ང་ཚོ་བོད་པ་ཡང་ཚུད་ཡོད་རེད། Great Game ནང་ལོགས་ལ། དཔེར་ན་ཆ་བཞག་ན་ང་ཚོ་གི་ཤིམ་ལ་གི་ཆིངས་བཞག་ཡ་ཡིན་ན་རེད། ཨ་ནི་དེའི་སྐབས་སུ་མན་ཇུ་མཉམ་དུ་ང་ཚོ་བོད་པ་གི་འབྲེལ་བ་བཞག་སྟངས་རེད། ཨ་ནི་ད་ལྟ་ཛར་གཞུང་མཉམ་དུ་འབྲེལ་བ་བཞག་སྟངས། ཨ་ནི་བྷི་རི་ཊི་ཤི་ཨིན་ཌི་ཡ་མཉམ་དུ་འབྲེལ་བ་བཞག་སྟངས་ཚང་མ་དེའི་ཆབ་སྲིད་རྩེད་སྟངས་མཐིལ་ནས་ཡོང་གི་ཡོད་རེད། ད་དེ་སྤྱིར་བཏང་དེ་གི་འགྲོ་སྟངས་དེ་སྒང་ལ་ད་ལྟ་ང་ཚོ་གི་ཝ་ར་ཎ་སི་གི་དེ་འདྲ་གི་ད་ལོ་རྒྱུས་མཁས་དབང་ཨ་ནི་རྒན་བྱམས་པ་བསམ་གཏན་ལགས་ཀྱིས་དེ་འདྲ་གི་ད། དེའི་སྒང་ལ་བརྙན་ཐུང་ཅིག་གཟིགས་ཡས། Great Game ལབ་མཁན་དེའི་སྒང་ལ་བརྙན་ཐུང་ག་དེ་རིགས་སྒང་ལ་ཁོང་གིས་བཀའ་སློབ་ཅིག་གནང་ཡོད་རེད། ད་ངས་འདི་རྒྱབ་ལོགས་ལ་བཀྲམ་བཞག་འདི་ལ་ལྟ་བ་ཡིན་ན་ཨ་ནི་འདི་Great Game ལབ་མཁན་དེ་ག་རེ་ཡིན་མིན་མགོ་ཚོས་རེད་བ། ད་རྡོག་རྡོག་དེའི་སྐབས་སུ་Great Game ལབ་མཁན་དེ་འགྲོ་གི་ཡོད་རེད། དེ་གནས་སྟངས་དེའི་སྐབས་སུ། དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་དབྱིན་ཇི་ག་རེ་བྱེད་ཀྱི་ལབ་ན། ཨ་ནི་གལ་སྲིད་ར་ཤི་ཡ་དེ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་བརྒྱུད་བྱས་ཨབ་གྷ་ནི་སི་ཐན་སླེབས་པ་ན་ཐད་ཀར་ད་ལྟ་དབྱིན་ཇི་གིས་ད་ཟ་བཞག་རྒྱུ་གི་རྒྱ་གར་ལ་དཀའ་ངལ་ཞེ་པོ་འཕྲད་ཉེན་ཁ་ཡོད་རེད་ལབ་ཡོད་རེད། ད་རྡོག་རྡོག་རྒྱ་གར་དེ་དང་དེ་གི་ག་རེ་ཟ། དབྱིན་ཇི་ར་ཤི་ཡས་ཟ་འོང་བསམ་བྱས་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་ད་དེ་ལ་ཡར་དབྱིན་ཇི་ལ་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དབྱིན་ཇི་གིས་དེ་འདྲ་ད་དེ་གི་ཨབ་གྷ་ནི་སི་ཐན་དང་ཨ་ནི་དེ་འདྲ་པ་ཀི་སི་ཐན་གྱི་དེ་ས་མཚམས་དེ་ད་འཐེན་ཤག་ཌུ་རན་ལན་ལབ་མཁན་དེ་འཐེན་རེད་བ། དེ་ག་དུས་འཐེན་ལབ་ན། 1893ལ་ཨ་ནི་དབྱིན་ཇི་གིས་དེ་འདྲ་གི་ད། ག་རེ་ད་ལས་གཞི་ཞིག་བཏང་འཐེན། ཁོ་མིང་ལ་ག་རེ་ཟེར་ན་ཨ་ནི་སར་ཧེན་རི་མོ་ཊི་མར་ཌུ་རན་ཅིག་ལབ་ཀྱི་རེད་བ། ད་རྡོག་རྡོག་ད་ལྟ་དེ་གི་ག་རེ་ཟེར་ང་ཚོ་གི་ས་མཚམས་དེ་མིང་ལ་ཌུ་རན་ལན་ལབ་ཀྱི་འདུག་བ། དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ས་མཚམས་འཐེན་མཁན་ཁོ་རང་ག་རེ་ཟེར་ན་ཌུ་རན་ལབ་མཁན་དེ་འདྲ་གི་དབྱིན་ཇི་གི་མི་ཅིག་གིས་འཐེན་རེད། ཁོ་དེ་ལ་བཏང་ཨ་ནི་ཁོ་གི་ས་མཚམས་དེ་ལ་ཚད་བརྒྱབ་བྱས། ད་ལྟ་ཨབ་གྷ་ནི་སི་ཐན་ས་མཚམས་དེ་འདྲ་ཡིན་ས་རེད། ས་ཁུལ་དེ་འདྲ་ཡིན་ས་རེད། ཨ་ནི་རྒྱ་གར་གྱི་ས་ཁུལ་དེ་འདྲ་ཡིན་ས་རེད་བསམ་བྱས་ཨ་ནི་ཁོས་དེ་འཐེན་ཤག་ད་དེ་འཐེན་པའི་སྐབས་སུ་ཁོ་ལ་དེ་ཡོད་མ་རེད། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་གང་ཅིག་མགོ་ཚོས་ཡོད་མ་རེད། ཡང་སྙིང་ཁོ་གཉིས་ཀྱི་ས་མཚམས་དེ་ལོ་རྒྱུས་སྒང་ནས་ག་འདྲ་ག་འདྲ་རེད། ཨ་ནི་དེ་ཚོ་ག་འདྲ་སེ་འཐེན་དགོས་ལབ་མཁན་དེ་རྩ་བ་ཉིད་ནས་མགོ་ཚོས་ཡོད་མ་རེད། ད་དབྱིན་ཇི་ཁོ་རང་གི་དགོས་མཁོ་དང་ཨ་ནི་དབྱིན་ཇི་ཁོ་རང་གི་དེ་འདྲའི་དམིགས་ཡུལ་གྱི་ཆེད་དུ་ཨ་ནི་ཁོ་ཚོ་གི་ས་མཚམས་དེ་འཐེན་ཤག་ད་དེ་གར་དགོས་མཁོ་དེ་ག་རེ་ངས་ད་སྔོན་ལ་བཤད་པ་ནང་ལྟར་གྱི་ར་ཤི་ཡ་དེ་ཨེ་ཤི་ཡའི་དཀྱིལ་མ་མ་ཚང་མ་ཟ། ཨ་ནི་ཚུར་ཨབ་གྷ་ནི་སི་ཐན་འཛུལ་བྱས་ཨ་ནི་དབྱིན་ཇི་དེ་འདྲ་དབྱིན་ཇི་གིས་ཟིན་བཞག་རྒྱུ་རྒྱ་གར་དེ་ཟ་ཡ་གི་དཀའ་ངལ་ཞིག་ཡོད་པ་སོང་ཙང་ཨ་ནི་དེ་གི་དམིགས་ཡུལ་དང་དེ་བཀག་ཡ་ཆེད་དུ་ཨ་ནི་དེ་གི་ས་མཚམས་འཐེན་རེད། ད་དེ་གི་ད་ད་ལྟའི་ཆ་ལ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ས་མཚམས་ལབ་ཀྱི་རེད་བ། ད་དེ་གང་ཟག་དེ་སྐབས་སུ་འཐེན་རེད། དཔེར་ན་ཆ་བཞག་པ་ཡིན་ན། ད་རུང་ངས་དེ་ད་ག་རེ་མཉམ་དུ་ཡང་དེ་ག་ལབ་ད། ང་ཚོ་གི་ད་དབྱིན་ཇི་གི་ནོ་ལེ་ཇི་ཐུང་ཐུང་ཞིག་སྤྲད་པ་ཡིན་ན། ད་དབྱིན་ཇི་ལབ་མཁན་དེ་གི་སྔོན་མ་འཛམ་གླིང་མང་ཆེ་བ་ཞིག་ད་ཟ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དབྱིན་ཇི་ལབ་མཁན་དེ་ཡོད་མ་རེད། དབྱིན་ཇི་ལབ་མཁན་དེ་ཕར་ཁོ་རང་གི་ལུང་པ་ལོག་ཚར་རེད་བ། ད་ཡིན་ན་དབྱིན་ཇི་ལོག་ཚར་ཡིན་ན་དབྱིན་ཇི་གི་བྱེད་སྟངས་དང་དབྱིན་ཇི་གི་དེ་འདྲ་གི་ཆབ་སྲིད་གཏིང་སྟངས་ང་ནི་དཀའ་ངལ་མང་པོ་ཞིག་ད་དུང་ཡང་ད་ལྟའི་ཆ་ལ་དཔེ་མ་ལྷག་བསྡད་རེད་ད། དཔེར་ན་ཆ་བཞག་པ་ཡིན་ན་དང་པོ་དེ་ལ་ང་ཚོ་དེ་རིང་གི་བརྗོད་གཞི་འདི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་དཀའ་ངལ་ད་ལྟ་ཡང་དཔེ་དཀའ་ངལ་ཤུགས་ཆེ་འདུག་བ། འདི་བཟོ་མཁན་ཡིན་ན་མིན་ན་བཟོ་མཁན་ཡིན་ན་མིན་ན་དེ་དབྱིན་ཇི་ཆགས་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་འདི་ལ་དཔེར་ན་ཆ་བཞག་ན་ཨི་ཟི་རལ་དང་པེ་ལི་སི་ཐན་གྱི་ས་མཚམས་དེ་དཔེ་རྙོག་དྲ་ཡོད་བ། ད་ད་ལྟའི་ཆ་ལ་ཁོ་གཉིས་ག་ཚོད་འཛིང་གི་ཡོད་རེད། དེ་གི་ས་མཚམས་དེ་དང་འཐེན་མཁན་ཡང་དབྱིན་ཇི་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་གང་ཞིག་མེད་ཁོ་རང་ཚོ་དགོས་མཁོ་ཅིག་འཐེན་གྱི་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་རུང་ཡང་དཀའ་ངལ་ཞེ་པོ་ཅིག་རེད། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་བོད་པ་དང་ཨ་ནི་རྒྱ་གར་གྱི་ས་མཚམས་དེ་སུ་གིས་འཐེན་རེད། ང་ཚོ་ཤིམ་ལ་ཆིངས་ཡིག་དེ་དཀའ་ངལ་ཡོད་ད། ང་ཚོ་མན་ཇུ་དང་མཉམ་དུ་ཁོ་ཚོ་ང་ཚོ་སྐུ་ཚབ་མང་པོ་འགྲོ་ཨ་ནི་རྒྱ་ནག་བྲོས་འགྲོ་ཡ་དེ་མང་པོ་བྱུང་ཡིན་པ། དེའི་ས་མཚམས་དེ་དཀའ་ངལ་ད་ལྟའི་ཆ་ལ་ག་འདྲ་ཆགས་ཀྱི་ཡོད་རེད། ཚང་མ་དབྱིན་ཇི་གིས་འཐེན་རྒྱུ་བྱས་ཡོད་རེད་བ། ཨ་ནི་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་དེ་ལ་ཡང་དབྱིན་ཇི་གིས་ག་ཚོད་དཀའ་ངལ་བཟོས་རེད། ཨ་ནི་ནེ་པཱལ་དང་རྒྱ་གར་གྱི་ས་མཚམས་དེ་ལ་ག་ཚོད་དཀའ་ངལ་རེད། ད་ལྟའི་ཆ་ལ་དེ་ཚོ་ཚང་མ་སྔོན་མ་དབྱིན་ཇི་གིས་འཐེན་བཞག་རྒྱུ་རེད་ད། དེ་སྐབས་སུ་དབྱིན་ཇི་གི་ཁོ་རང་གི་ཆབ་སྲིད་དགོས་མཁོ་དང་ཨ་ནི་ཁོ་རང་གི་དེ་འདྲའི་དམིགས་ཡུལ་ཞིག་འཐེན་བྱས་ཨ་ནི་དེ་འདྲ་གི་དཀའ་ངལ་ད་ལྟའི་ཆ་ལ་ད་ལྷག་ཡོད་རེད། ད་དེ་སྤྱིར་བཏང་གི་ང་ཚོ་གི་ག་ལབ་ད་ཤེས་བྱ་འདྲ་བོ་ཞིག་ཆགས་འགྲོ་གི། ད་གང་ལྟར་དབྱིན་ཇི་གི་ད་བྱས་རྗེས་ཡིན་ན་རེད། དབྱིན་ཇི་གི་ད་ང་ཚོ་ལ་སྤྲད་བཞག་རྒྱུ་གི་རྔན་པ་འདྲ་བོ་ཆགས་ཀྱི་ད་ལྟའི་ཆ་ལ་རེད་བ། དེ་གཅིག་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་ང་ཚོ་བརྗོད་གཞི་འགོ་མ་དེ་ལ་ཕར་འགྲོ་བ་ཡིན་ན། ཨ་ནི་ད་ལྟ་ག་རེ་ཟ། པ་ཀི་སི་ཐན་དང་ཨ་ནི་ད་ག་རེ་ཟ། British India དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་བར་ལ་ད་འཐེན་རྒྱུ་གི་དེ་འདྲའི་ས་མཚམས་ཅིག་ཡོད་རེད། ཌུ་རན་ལན་ལབ་མཁན་ཞིག་རེད་བ། ད་དེ་དེའི་སྐབས་སུ་ད་ལྟ་དབྱིན་ཇི་གི་མི་དེ་གིས་འཐེན་བཞག་རེད་བ། དབྱིན་ཇི་གི་དགོས་མཁོ་ཆེད་དུ། ད་དེའི་ཆེད་དུ་དེའི་སྐབས་སུ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་རེད་ཟེར་ན། དེའི་ས་མཚམས་དེ་གི་མི་རིགས་གཅིག་རྦད་ཁ་བྲལ་བཏང་བཞག་མི་རིགས་གཅིག་ཆོས་ལུགས་གཅིག་པ་ཡིན་རྒྱུ། སྐད་ཡིག་གཅིག་པ་ཡིན་རྒྱུ་ཞིག་དེའི་མིང་ལ་ག་རེ་ཟེར་ན་པ་ཤི་ཏུན་ལབ་ཀྱི་རེད། པ་ཤི་ཏུན་ལབ་ན་སྤྱིར་བཏང་ཏཱ་ལི་བན་གྱི་མི་རིགས་དེ་ཆགས་ཀྱི་རེད། ཁ་སང་ངས་བརྙན་ཐུང་མང་པོ་ལབ་ཡིན་པ། ད་ག་རེ་ཟེར་ན་པ་ཤི་ཏུན་ལབ་མཁན་དེ་གི་མི་རིགས་ཕྱེད་ཀ་ཞིག་ཨབ་གྷ་ནི་སི་ཐན་འོག་ལ་ཤོར་བསྡད་རེད། མི་རིགས་ཕྱེད་ཀ་ཞིག་ག་པར་སླེབས་ཟེར་ན་པ་ཀི་སི་ཐན་གྱི་འོག་ལ་ཤོར་རེད། ད་དེ་ས་མཚམས་དེ་རྦད་མ་ཕྱེད་ཀ་ཁོ་འཐེན་བྱས་ཨ་ནི་མི་རིགས་ཁོ་རང་ཁ་བྲལ་བཏང་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ད། མི་རིགས་གཅིག་ཁོ་ཕར་ཁ་བྲལ་སོང་བ་ན་ཨ་ནི་ང་ཚོ་སྐད་ཆ་ཆུང་ཆུང་ཤོད་ན་ཨ་ནི་སྤུན་ཀྱག་ཚང་མ་ག་ཚོད་སྤུན་ཀྱག་ཡིན་ན་རེད། དེ་འདྲ་སོ་སོ་ཉེ་བོ་ཚང་མ་ཕར་ཁ་བྲལ་བཏང་རེད་བ། འོ་དེ་ཚོ་ཡི་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་ད། དཔེར་ན་ཆ་བཞག་ན་ད་ཕྱོགས་གཅིག་ནས་ག་རེ་ལབ་རེད་ཟེར་ན་དེ་ད་ལོ་རྒྱུས་མཁས་དབང་དང་ཁོ་ཚོ་ད་ང་ཚོ་ག་རེ་ཆབ་སྲིད་མཁས་དབང་མང་པོ་ཞིག་ག་རེ་ལབ་རེད་ཟེར་ན་དེའི་སྐབས་སུ་དེ་དབྱིན་ཇི་གི་འཐེན་གྱི་རྒྱུ་མཚན་ཞིག་ག་རེ་བྱས་ཟེར་ན་དེ་ཁོ་རང་ཚོ་དེ་འདྲ་གི་ག་ལབ་རེད་ད་ང་ཚོ་གི་འཛིན་སྐྱོང་བྱེད་སྟབས་བདེ་བོ་ཡོང་བ་ཆེད་དུ་འཐེན་ཡ་རེད་ལབ་རེད་ད། ཁོ་ཚོ་ང་ཚོ་དབྱེ་བ་དབྱིན་ཇི་སྐད་དུ་མ་སོང་ན་divide and rule ལབ་མཁན་ཞིག་མི་རིགས་ཡིན་ན་དེ་ཁ་བྲལ་བཏང་ཞིག་ཨ་ནི་མི་རིགས་ནང་ཁུལ་དཀྲུག་ཤིང་རྒྱག་ག་ཆེད་དུ་ཁོ་ཚོས་དེ་འདྲའི་སྔོན་མ་རྒྱ་གར་ནང་ལ་བཏང་རེད་བ། དཔེར་ན་ད་ལྟའི་ཆ་ལ་ང་ཚོ་བོད་ནང་ལ་དེ་འདྲ་རྒྱ་ནག་གིས་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་ནང་ལྟར་ཅིག་དམིགས་ཡུལ་ཟིན་བྱས་ཨ་ནི་པ་ཤི་ཏུན་ལབ་མཁན་དེ་རྦད་དེ་ཕར་ཁ་བྲལ་བཏང་ཤག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་དེའི་སྐབས་སུ་1893ལ་ཨ་ནི་དབྱིན་ཇི་གི་དགོས་མཁོ་དེ་ལ་བརྟེན་བྱས་ཨ་ནི་དེ་གི་ས་མཚམས་དེ་ད་བཅད་བཞག་རེད་ཚུར། ཨབ་གྷ་ནི་སི་ཐན་དེ་ཕར་ད་ལྟ་ཌུ་རན་ལན་གྱི་ཕར་ཕྱོགས་དེ་ཨབ་གྷ་ནི་སི་ཐན་བྱས། ཚུར་ཕྱོགས་དེ་ཨ་ནི་ད་དེ་ཆགས་ཀྱི་རེད། ག་རེ་ཟེར་ང་ཚོ་ཡི་British India ཆགས་འགྲོ་གི་རེད། ད་དེ་ཆིག་སྟོང་དགུ་བརྒྱ་ག་ལབ་ན་ང་ཚོ་ཡི་1890ནང་ལ་ཡིན་ན་ར་ནི་དེ་1900ནང་ལོགས་དེ་གནས་སྟངས་དེ་ར་ཆགས་འགྲོ་གི་རེད། ཨ་ནི་ད་དེའི་རྗེས་ལ་ང་ཚོ་དམག་ཆེན་དང་པོ་དང་གཉིས་པ་མང་པོ་ཞིག་ལངས་ད་དཀའ་ངལ་མང་པོ་བྱུང་། ཨ་ནི་དེའི་རྗེས་ལ། དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་དབྱིན་ཇི་དེ་ཕར་ད་ཁོ་རང་ལུང་པ་ལོག་རེད་བ། ཨ་ནི་རྒྱ་གར་ལ་ད་རང་བཙན་ཐོབ་པའི་དེར་གནས་སྟངས་བྱུང་རེད་བ། ཨ་ནི་རང་བཙན་ཐོབ་ཚར་རྗེས་ལ་ད་དཀའ་ངལ་དེ་ག་རེ་འཕྲད་ལབ་ན། ཨ་ནི་རྒྱ་གར་དེ་ད་གཉིས་ཆགས་རེད་བ། རྒྱ་གར་དང་པ་ཀི་སི་ཐན་ལབ་མཁན་དེ་ལོགས་ཀ་ཆགས་རེད་བ། དེ་འདྲ་སོང་ཙང་ད་ད་ལྟ་གི་ས་མཚམས་དཀའ་ངལ་དེ་ད་རྒྱ་གར་ལ་གལ་ཆགས་ཀྱི་ཡོད་མ་རེད། དེ་དཀའ་ངལ་ད་སུ་གཉིས་སླེབས་ཡོད་ལབ་ཟེར་ན་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་ལ་ད་དེ་ས་མཚམས་དེ་དཀའ་ངལ་སླེབས་ཀྱི་ཡོད་རེད། ད་ག་རེ་ཟེར་ན་ཨ་ནི་ད་སྤྱིར་བཏང་ད་ལྟ་དེ་གི་དཀའ་ངལ་དེ་སྔོན་མ་རང་ནས་ཡོད་ཡོད་རེད་བ། ད་དཀའ་ངལ་ཤུགས་ཆེ་བོ་དེ་ག་དུས་སླེབས་ཟེར་ན་ཨ་ནི་དེ་དུས་ད་པ་ཀི་སི་ཐན་ལབ་མཁན་གྱི་དེ་རྒྱལ་ཁབ་གསར་པ་ཅིག་སླེབས་རེད་བ། འོ་དེའི་དཀའ་ངལ་ད་དེ་དུས་གཞི་ནས་སླེབས་རེད། དཔེར་ན་ཆ་བཞག་ན་1947ལ་ཨ་ནི་པ་ཀི་སི་ཐན་གྱི་མཉམ་འབྲེལ་རྒྱལ་ཚོགས་ལ་དེ་འདྲ་གི་ད་སྙན་ཞུ་ཕུལ་ཡས་ན་དེ་འདྲ་གི་ད་ཅིག་ཁོ་ཚོ་སླེབས་རེད་བ། ཁོ་ཚོ་སྐུ་ཚབ་རྡོག་རྡོག་ག་རེ་ཟེར་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ད་ཚོགས་མི་ཞིག་པ་ཀི་སི་ཐན་ཡང་བྱེད་འོས་ལབ་མཁན་དེ་འདྲ་ཅིག་ཁོ་ཚོ་ད་སྙན་ཞུ་ཕུལ་ནས་སླེབས་རེད་བ། ད་རྡོག་རྡོག་ག་རེ་ཟེར་ན་པ་ཀི་སི་ཐན་རྒྱལ་ཁབ་གསར་པ་ཆགས་ར་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་བྱེད་ཡས་ཐོབ་ཐང་དགོས་ཟེར་ཁོ་ཚོ་ལབ་ག་སླེབས་རེད་བ། ཨ་ནི་དེའི་སྐབས་སུ་ད་དེའི་ཚོགས་མི་བྱེད་ལབ་ཟེར་ན་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་འཐུས་མི་ཚང་མ་གིས་འོས་ཤོག་བླུག་གི་ཡོད་རེད་བ། དེའི་སྐབས་སུ་ཨབ་གྷ་ནི་སི་ཐན་གཅིག་པུས་པ་ཀི་སི་ཐན་ལ་ངོ་རྒོལ་བྱས་རེད། འོས་ཤོག་བླུག་ཡོད་མ་རེད། རྡོག་རྡོག་འོས་ཤོག་བླུག་མེད་ན་འོས་ཤོག་བླུག་ཡ་ན་དེ་ངོ་རྒོལ་བྱས་འོས་ཤོག་ག་རེ་ཟེར་ན་རྡོག་རྡོག་པ་ཀི་སི་ཐན་ལབ་མཁན་དེ་ཁས་ལེན་གྱི་མེད་ལབ་རེད། ང་ཚོ་གི་དེ་རྒྱལ་ཁབ་དེ་དེ་མཉམ་འབྲེལ་རྒྱལ་ཚོགས་ནང་དེ་ཚོགས་མི་བྱེད་ཆོག་གི་མ་རེད་ཟེར་དེ་འདྲའི་ངོ་རྒོལ་བྱེད་མཁན་གྱི་རྒྱལ་ཁབ་དང་པོ་དེ་ཨབ་གྷ་ནི་སི་ཐན་ཆགས་ཀྱི་དེའི་སྐབས་སུ་རེད་བ། ད་གང་ལྟར་ག་རེ་ཟེར་ན་ང་ཚོ་དེ་ལྟ་དེ་གི་1947གྱི་རྗེས་ལ་ཨ་ནི་པ་ཀི་སི་ཐན་དེ་ད་དེ་ཆགས་རོགས་ག་རེ་ཟེར་རང་བཙན་རྒྱལ་ཁབ་ཆགས་པ་སོང་ཙང་ཨ་ནི་པ་ཀི་སི་ཐན་གྱི་ག་དུས་ཡིན་ན་ད་དེ་གི་དབྱིན་ཇི་གི་འཐེན་བཞག་ཆོག་གི་དེ་ས་མཚམས་དེ་ཁོ་རང་ཚོ་གི་ཁྲིམས་ཐོག་ཡིན་ན་དེ་ཁས་ལེན་བྱེད་ཀྱི་ཡོད་རེད། ད་དེ་ཚོ་ཁོ་རང་ཚོ་ཁེ་བཟང་ཞིག་ཁོ་སླེབས་ཡོད་རེད་པ་ཀི་སི་ཐན་ལ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ཡིན་ན་ད་དེ་ཁོ་རྒྱལ་སྤྱིའི་སྒང་ནས་ཡིན་ན་རེད། གང་ཅིའི་ཐད་ནས་དེ་ཁོ་རང་ཚོ་གི་ས་མཚམས་དེ་ད་ག་རང་ལ་ཁོ་ཚོ་གཞི་བཞག་གི་ཡོད་རེད། ཡིན་ན་ཨབ་གྷ་ནི་སི་ཐན་གཞུང་ནང་ལ་དེ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། དེ་ད་དེ་གི་ག་རེ་ཟ། དབྱིན་ཇི་གི་འཐེན་བཞག་ཆོག་གི་དེ་ཌུ་རན་ལན་ལབ་མཁན་གྱི་དེ་ས་མཚམས་དེ། དཔེར་ན་ཆ་བཞག་ན་1947ལ་ད་40 45 46དེ་ཚོ་སྐབས་སུ་ཨ་ནི་དབྱིན་ཇི་དེ་རྒྱ་གར་ནས་ལོག་འགྲོ་གི་ཡོད་རེད་བ། ད་ཁོ་རྒྱ་གར་ཤོར་རེད་བ། ད་རྒྱ་གར་ལ་རང་བཙན་སྤྲད་རེད་བ། ཨ་ནི་དེའི་སྐབས་སུ་ཨབ་གྷ་ནི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་གཞུང་དེ་གིས་དབྱིན་ཇི་ལ་རེ་བ་བརྒྱབ་རེད། ག་རེ་རེ་བ་བརྒྱབ་རེད་ཟེར་ན་ཨ་ནི་སྔོན་མ་ཁྱེད་ཚོ་གིས་འཐེན་བཞག་ཆོག་ས་མཚམས་དེ་འགྱུར་བ་བཏང་རོགས་གྱིས་ལབ་ཀྱི་རེད། རྡོག་རྡོག་ང་ཚོ་གི་མི་རིགས་ཡིན་ན་རེད། ང་ཚོ་གི་ཕ་མ་སྤུན་མཆེད་མང་པོ་ཞིག་དང་ཁ་བྲལ་ཁྱེད་ཚོ་གིས་བཏང་སོང་ལབ་ཀྱི་རེད་ད། པ་ཤི་ཏུན་ལབ་མཁན་དེ་རྦད་ལོགས་ཀ་ཟེར་རོ། ཁོ་གཉིས་རྦད་དེ་ཁ་བྲལ་བཏང་རོ་བ། ད་ཡིན་ན་དེའི་སྐབས་སུ་དབྱིན་ཇི་ཡ་མེད་བཏང་བྱས་གང་ལྟར་དེ་ཡ་བྱས་མ་རེད། ད་ད་ག་རང་ལ་གང་ལྟར་དེ་ས་མཚམས་དེ་ལྷག་རེད། ད་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་མཚམས་དེ་ད་ལྟ་བར་དུ་ལྷག་བསྡད་པ་སོང་ཙང་ཨ་ནི་ད་དེང་སང་ཡིན་ན་དེ་དཀའ་ངལ་ཤུགས་ཆེ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། ད་དེ་རྡོག་རྡོག་ག་རེ་ཟེར་ན་ཨ་ནི་ལོ་རྒྱུས་སྒང་ནས་ཨ་ནི་པ་ཀི་སི་ཐན་དང་ཨ་ནི་ད་ལྟ་ག་རེ་ཟ། ཨབ་གྷ་ནི་སི་ཐན་གཉིས་ལ་དཀའ་ངལ་ག་རེ་ཡོད་རེད། ཨ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་ག་འདྲ་སེ་མར་ལོ་རྒྱུས་ནས་འགྱུར་བ་སླེབས་རེད་ལབ་མཁན་དེ་ད་དེ་འདྲ་ཞིག་ཆགས་ཀྱི་རེད་བ། ཨ་ནི་ད་དེའི་རྗེས་ལ་ང་ཚོ་ག་རེ་གོ་ཚུལ་རེད་ཟེར། ཨ་ནི་1947་དེ་ཚོའི་སྐབས་སུ་ཨ་ནི་པ་ཀི་སི་ཐན་དེ་ད་དེ་ཆགས་རེད་བ། ག་རེ་ཟེར་ང་ཚོ་ཡི་རང་བཙན་རྒྱལ་ཁབ་ཆགས། ཨ་ནི་གང་ལྟར་ཨབ་གྷ་ནི་སི་ཐན་གཉིས་བར་ལ་དཀའ་ངལ་ཞེ་པོ་ཅིག་དེའི་སྐབས་སུ་ཡོང་བསྡད་ཀྱི་ཡོད། ཨ་ནི་དེའི་རྗེས་ལ་ད་འཛམ་གླིང་གི་ཆབ་སྲིད་དེ་ག་པར་འགྱུར་བ་འགྲོ་ཡོད་རེད་ཟེར་ན། ཨ་ནི་དེ་ལ་འགྱུར་བ་འགྲོ་རེད། ད་ང་ཚོ་གྲང་དམག་ལ་འགྱུར་བ་འགྲོ། གྲང་དམག་ཀོལ་ཝར་ལ་འགྲོ་ཡོད། ག་རེ་ཟེར་ན་1945་ལ་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རེད་བ། ཨ་ནི་དེའི་རྗེས་ལ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཐོན་བསྡད་ཀྱི་ཡོད། ར་ཤི་ཡ་དང་ཨ་ནི་ད་ལྟ་ག་རེ་ཟེར་ཨ་རི་གཉིས་དེ། ད་དེའི་སྐབས་སུ་ར་ཤི་ཡ་ལབ་ཀྱི་མ་རེད། ཨུ་རུ་སུ་ལབ་ཀྱི་རེད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་ཨ་རི་གཉིས་ལབ་ཀྱི་རེད་བ། ད་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་དེའི་ཆབ་སྲིད་དེ་གི་ཁོར་ཡུག་དེ་ནང་ད་ཚུད་བསྡད་ཡོད་རེད། ད་གྲང་དམག་ལབ་མཁན་དེ་སྐབས་སུ། དཔེར་ན་ཆ་བཞག་དེའི་སྐབས་སུ་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ཨ་རིའི་འོག་ལ་ཡོད་རེད། མང་པོ་ཅིག་ད་ལྟ་ཨུ་རུ་སུ་འོག་ལ་བསྡད་ཡོད་རེད། ད་དེ་འདྲ་གི་གནས་སྟངས་ཅིག་འོག་ནས་དེ་ནི་ཨ་ནི་ད་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་ཀྱི་རེད། ག་རེ་ཟེར་ན་དེའི་སྐབས་སུ་པ་ཀི་སི་ཐན་དེ་ཨ་རི་གི་ཕྱོགས་ལ་བསྡད་ཡོད་རེད། དམངས་གཙོ་འདྲ་བོ་ཡིན་པ་དང་གང་ལྟར་ཨ་རི་གི་དེ་མཐུན་ཕྱོགས་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེའི་སྐབས་སུ་ཨབ་གྷ་ནི་སི་ཐན་དེ་ཨུ་རུ་སུ་མཉམ་དུ་ཉེ་བོ་ཆགས་འགྲོ་གི་ཡོད་རེད། དེའི་སྐབས་སུ་ག་རེ་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་དེ་འདྲའི་དམར་ཤོག་གི་དེ་འདྲའི་གི་ལྟ་བ་ཡིན་ན་དེ་ཤུགས་ཆེ་བོ་ཞེ་པོ་སླེབས་བསྡད་ཀྱི་ཡོད་རེད། ད་དེ་གི་ཨབ་གྷ་ནི་སི་ཐན་ནང་ལ། ད་དེ་གི་རྗེས་ལ་འགྱུར་བ་ག་རེ་སླེབས་རེད་ཟེར་ན་ཨ་ནི་1900་ད་དེ་གི་70་ནང་ལོགས་ཡིན་ན་རེད། དེའི་སྐབས་སུ་ད་ཨབ་གྷ་ནི་སི་ཐན་ནང་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ཨབ་གྷ་ནི་སི་ཐན་འགྱུར་བ་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་མི་མང་ཡང་གྱེན་ལོག་བྱས་བྱས་ཨ་ནི་ད་ལྟ་དེ་གི་དམར་ཤོག་གི་གཞུང་དེ་གཏོར་ཡས་ཀྱི་ཐབས་ཤེས་ཞེ་པོ་ཞེ་པོ་བྱེད་ཀྱི་རེད། ད་དེའི་སྐབས་སུ་ད་ཨབ་གྷ་ནི་སི་ཐན་གྱི་མི་མང་དེ་ཚོ་གི་རེད་བ། ད་དེ་འདྲ་ཞིག་དཀའ་ངལ་འོག་ནས་ཨ་ནི་1977 78་དེ་ཚོ་སྐབས་སུ་ཨ་ནི་དེ་འདྲ་གི་དེ་ད་ཨབ་གྷ་ནི་སི་ཐན་ཡོད་རྒྱུ་གི་གཞུང་ཞིག་ཡོད་རེད་བ། ད་དེ་གི་དམར་ཤོག་གི་གཞུང་ཞིག་དེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་དེ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ད་གཞུང་དུ་ཆགས་ཀྱི་ཡོད་རེད། ད་དེའི་སྐབས་སུ་ད་ཨབ་གྷ་ནི་སི་ཐན་དེ་འདྲ་གི་ག་ལབ་རེད། ད་ང་ཚོ་ཡི་མི་མང་གི་སྐད་འབོད་རྒྱབ་མང་པོ་བྱུང་། མཐའ་མ་དེ་ལ་དེ་གི་ད་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་དེ་འདྲ་ཨུ་རུ་སུ་གི་ད་རོགས་པ་བྱ་རྒྱུ་གི་གཞུང་གི་ད་འཛིན་མཁན་མི་ཅིག་སྲིད་འཛིན་ཅིག་ཡོད་རེད་བ། ཁོ་སུ་གིས་བསད་ལབ་ན་ཨ་ནི་མི་མང་གིས་ལྐོག་གསོད་བཏང་ཡོད་རེད། དེ་གི་ལྐོག་གསོད་བཏང་བ་དེ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་1979་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དམག་མི་བཏང་བྱས་ཨབ་གྷ་ནི་སི་ཐན་ཨུ་རུ་སུ་གིས་ཟ་ག་སླེབས་རེད། རེད་བ། ད་རྡོག་རྡོག་ཨུ་རུ་སུ་གིས་ད་ཨབ་གྷ་ནི་སི་ཐན་ཚང་མ་ཚུར་ཟ་ཡ་གི་འཆར་གཞི་བཏིང་གི་རེད། དེ་ག་རེ་ལབ་ན་དེ་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ག་རེ་བྱས་ལབ་ན་ཨ་ནི་པ་ཀི་སི་ཐན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། ཨ་ནི་པ་ཀི་སི་ཐན་དང་དེ་ག་རེ་ཟེར་འདི་ཨབ་གྷ་ནི་སི་ཐན་གཉིས་དེ་ཁོ་ས་འབྲེལ་ཆེ་བ་སོང་ཙང་ཨ་ནི་ཨབ་གྷ་ནི་སི་ཐན་ལ་ཨ་རི་གི་དེ་འདྲ་གི་ཤུགས་རྐྱེན་ཅིག་སླེབས་ཡོང་བསམ་བྱས་ཨ་ནི་1979་ལ་ཨ་ནི་ཨུ་རུ་སུ་གིས་དེ་ཟ་ག་སླེབས་རེད། ཨབ་གྷ་ནི་སི་ཐན་རེད་བ། ད་དེ་སྐབས་སུ་དཀའ་ངལ་ག་རེ་ཆེ་ལབ་ཟེར་ན་ཨ་ནི་1979་ལ་ཨུ་རུ་སུ་དམག་མི་ཚང་མ་འདི་ཨབ་གྷ་ནི་སི་ཐན་སླེབས་རེད། དཔེར་ན་ཆ་དེའི་སྐབས་སུ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་དེ་འདྲ་བུ་མོ་རེད་སྤུ་གུ་རེད་སྤོ་ཚང་མ་གསང་སྤྱོད་ལ་འགྲོ་ཡ་དེར་ཆགས། ད་སྐྱབས་བཅོལ་ལ་འགྲོ་ཡ་དེ། ད་ཨབ་གྷ་ནི་སི་ཐན་ལ་ད་ཨུ་རུ་སུ་དམག་མི་ལ་འཛིང་འདི་ཉེ་གི་ད་ཡིན་ན་མིན་ན་དེ་ཨབ་གྷ་ནི་སི་ཐན་གི་ད་བུ་དེ་ཚོ་ལ་བསྐུར་བ་ད་མི་དེ་གི་ཞེ་ཞེ་དེ་ཚོ་ལ་དཔེར་ན་ཆ་བཞག་ན་ང་ཚོ་ག་ལ་ར་སི་མིང་ངོ་མ་དེ་མུ་ཇི་ཧ་དིན་ལབ་གི་རེད། ད་མུ་ཇི་ཧ་དིན་ལབ་ཉེ་དེ་ད་ད་ལྟ་གི་ཏཱ་ལི་བན་ཡོང་ས་གི་གཞི་ཡིན་ན་མིན་ན་དེ་ཆགས་ཀྱི་ཡོད་རེད། ད་དེ་དུས་གཞི་ནས་མུ་ཇི་ཧ་དིན་ལབ་ཉེ་དེ་ཡར་ལངས་རེད། དཔེར་ན་ཆ་བཞག་ན་དེའི་སྐབས་སུ་ཁ་ཆེ་གི་ལུང་པ་མང་པོ་ནས་ཨབ་གྷ་ནི་སི་ཐན་སླེབས་རེད། ད་དེ་ལ་རོགས་པ་བྱེད་ག་ད་དེ་གི་ཨུ་རུ་སུ་ཏག་ཏག་བཟོ་ཡ་ཆེད་དུ་མི་དཔེ་མང་པོ་སླེབས་རེད། ད་ཁ་ཆེ་ལུང་པ་འདྲ་མ་འདྲ་འདི་ལ་རོགས་པ་བྱེད་སླེབས་རེད། ད་ང་ཚོ་དེ་གི་གནས་སྟངས་དེ་བལྟས་ཀྱི་ང་ཚོ་ག་རེ་གོ་ཚུལ་ལབ་ན་ནི་དེའི་སྐབས་སུ་གཞི་ནས་ད་སྔོན་མ་གི་ད་ལྟ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་འབྲེལ་བ་དེ་འགྱུར་བ་ཤུགས་ཆེ་ཤོས་འགྲོ་རེད། དེ་གཅིག་རེད་ད། ད་དེ་འགྱུར་བ་ག་འདྲ་འགྲོ་རེད་ཟེར་ན་སྔོན་མ་ཨབ་གྷ་ནི་སི་ཐན་དང་ད་པ་ཀི་སི་ཐན་གཉིས་དེ་རྩ་བ་ཉིད་ནས་འཆམ་གྱི་མེད་པ་ཁོ་གཉིས་ཀྱི་ས་མཚམས་དེ་ལ་བརྟེན་བྱས། དེའི་སྐབས་སུ་འགྱུར་བ་ག་རེ་འགྲོ་རེད་ཟེར་ན་ཨ་ནི་དེའི་སྐབས་སུ་ད་ཨུ་རུ་སུ་དམག་མི་ལ་འཛིང་མཁན་གྱི་མུ་ཇི་ཧ་དིན་ལབ་མཁན་གྱི་དེ་འདྲའི་ཨབ་གྷ་ནི་སི་ཐན་གྱི་མི་ཚོགས་པ་ཅིག་ཡོད་པ། ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་དེ་ད་འདི་ཆགས་ཀྱི་རེད། པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་ཆགས་ཀྱི་རེད། དཔེར་ན་ཁོ་ཚོ་གི་མི་མང་པོ་ཞིག་ཕེབས་པ་ཀི་སི་ཐན་ནང་ལ་དེ་འདྲ་གི་སྦྱོང་བརྡར་སྤྲད། ཁོ་ཚོ་ལ་པེ་ཤག་གི་རྒྱབ་སྐྱོར་ཚང་མ་ད་ལྟ་དེ་པ་ཀི་སི་ཐན་གྱིས་བྱེད་ཀྱི་ཡོད་རེད། ད་དེའི་སྐབས་སུ་པ་ཀི་སི་ཐན་ལ་རྒྱབ་ལོགས་ལ་ཡིན་ན་མིན་ན་སུས་རོགས་པ་བྱས་ཟེར་ན་ཨ་ནི་ཨ་རི་གིས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་དེའི་སྐབས་སུ་ཨ་རི་དེ་ཐད་ཀར་ཨབ་གྷ་ནི་སི་ཐན་ལ་འགྲོ་བྱས་མུ་ཇི་ཧ་དིན་ལ་རོགས་པ་བྱེད་དུས་དེ་གལ་ཡོད་མ་རེད། ག་རེ་ཟེར་ན་དེའི་སྐབས་སུ་ཨ་རི་ཐད་ཀར་འགྲོ་བ་ན་ཨ་ནི་ཨུ་རུ་སུ་དང་ཨ་རི་དམག་ཤོར་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་ཨ་རི་གིས་པ་ཀི་སི་ཐན་གྱི་ས་ཆ་བེད་སྤྱོད་བཏང་བྱས་ཨ་ནི་མུ་ཇི་ཧ་དིན་ལ་རོགས་པ་བྱེད་ཀྱི་ཡོད་རེད། དཔེར་ན་ཆ་ན་མཚོན་ཆ་ག་རེ་སྤྲད་ཡོད་འདུག་དཔལ་འབྱོར་རྒྱབ་སྐྱོར་ག་རེ་བྱེད་ཡོད་འདུག་སྦྱོང་བརྡར་ག་རེ་བྱེད་ཡོད་ཚང་མ་པ་ཀི་སི་ཐན་ལ་བརྒྱུད་བྱས་ཨ་ནི་པ་ཀི་སི་ཐན་བརྒྱུད་བྱས་པ་ཀི་སི་ཐན་གྱིས་གཞི་ནས་ཕར་ཨབ་གྷ་ནི་སི་ཐན་ལ་རོགས་པ་བྱེད་ཀྱི་རེད། ད་དེ་འདྲ་གི་གནས་སྟངས་ཅིག་དཀྱིལ་ནས་ཨ་ནི་ཨབ་གྷ་ནི་སི་ཐན་དང་ཨ་ནི་པ་ཀི་སི་ཐན་གྱི་འབྲེལ་བ་ཏོག་ཙམ་ད་ཡག་རུ་འགྲོ་མཁན་ཞིག་ཆགས་ཀྱི་ཡོད་རེད། ད་རྡོག་རྡོག་འདི་ག་རེ་ཟེར་ན་ཨ་ནི་པ་ཀི་སི་ཐན་གྱི་དམིགས་ཡུལ་འདི་ག་རེ་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་གཞུང་ཧྲ་ཏག་ཏག་ཅིག་ད་ཨ་ནི་གཞུང་ཡག་པོ་ཞིག་རྩ་བ་ཉིད་ནས་དེར་བཟོ་ཡ་འདོད་པ་ཡོད་མ་རེད། ག་རེ་ཟེར་ན་དེ་འདྲའི་གཞུང་ཧྲ་ཏག་ཏག་ཅིག་དང་ཡག་པོ་ཞིག་སླེབས་པ་ཡིན་ན་ཨ་ནི་ཐད་ཀར་དེའི་ས་མཚམས་ལ་དཀའ་ངལ་དེ་སླེབས་ཀྱི་ཡོད་རེད། ཌུ་རན་ལན་དེ་སྒང་ལ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་གྱི་འཆར་གཞི་དེ་ག་རེ་འདི་རེད་ཟེར་ན། གང་ལྟར་ཨབ་གྷ་ནི་སི་ཐན་ནང་ལ་གཞུང་ཐེབས་ཆག་ཐེབས་ཆག་ཞིག་དགོས་ཀྱི་ཡོད་རེད། ད་དེ་འདྲའི་འཇིགས་སྐུལ་རིང་ལུགས་པ་ཟིན་བཞག་རྒྱུ་གཞུང་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་གང་ལྟར་པ་ཀི་སི་ཐན་གྱི་དེ་འདྲ་གི་ད་ང་ཚོ་ག་ལ་རེད་ད། རྡོ་གཅིག་གཞུས་ནས་བྱིའུ་གཉིས་བསད་ལབ་མཁན་ཅིག་ཡོད་པ། ད་དེ་དང་ད་ཅིག་ཁོ་ཚོས་བྱེད་ཀྱི་ཡོད། ག་རེ་ཟེར་ན་ཕར་ཕྱོགས་དེ་ལ་ཨ་རི་གི་རྒྱབ་སྐྱོར་པེ་ཤ་ཚང་མ་ལེན། ཨ་ནི་ཕྱེད་ཀ་ཁོ་རང་ཚོ་ཟ་བཞག་ཡོད་རེད་པ་ཀི་སི་ཐན་གྱི། དེ་གི་ཁེ་བཟང་ཅིག་རག་སོང་ང་། ཨ་ནི་ཚུར་ཕྱོགས་དེ་ལ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་དེར་ཐ་རེ་ཐོ་རེ་ད་དཔེ་དེ་དེ་འདྲ་གི་བདེ་འཇགས་གང་ཅིག་མི་སྐྱོ་བཟོ་ཡ་ཁོ་ཚོ་འཆར་གཞི་བཏིང་གི་རེད། ཨོ་དེ་འདྲ་གི་འཆར་གཞི་བཏིང་རྗེས་ཨ་ནི་གང་ཅག་དེ་སྐབས་སུ་མུ་ཇི་ཧ་དིན་ལ་རོགས་པ་བྱེད་མཁན་ཡིན་ན་མ་ནི་ད་དེ་ཆགས་ཀྱི་རེད། པ་ཀི་སི་ཐན་གྱི་ད་གཞུང་དེ་ཆགས་འགྲོ་གི་རེད་བ། ད་དཔེར་ན་ཆ་བཞག་ན་དེ་སྐབས་སུ་ག་ལ་ང་ཚོ་ཡི་ད་1979་ནས་ཨ་ནི་1989་བར་དུ་འཛིང་རེད་བ། ད་ལྟ་དེ་གི་མུ་ཇི་ཧ་དིན་དང་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་བར་ལ་འཛིང་བསྡད་རེད་བ། ད་དེ་སྐབས་སྤྱིར་བཏང་མུ་ཇི་ཧ་དིན་ད་གཅིག་པུའི་གན་ཇི་ཡན་དེར་གལ་ཡས་མ་རེད་བ། ད་ཡིན་ན་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་པ་ཀི་སི་ཐན་དང་དེ་ཆགས་ཀྱི་རེད། ཨ་རི་གཉིས་ཆགས་ཀྱི་རེད། ད་དེ་འདྲ་གི་རྗེས་ནས་མཐའ་མ་དེ་ལ་1989་ལ་ཨུ་རུ་སུ་དེ་ད་གང་ལྟར་བརླག་གི་མ་རེད། ཨབ་གྷ་ནི་སི་ཐན་ད་ངོ་ཚ་བོ་ངང་ལོག་དགོས་བྱུང་རེད། ཕར་ད་ཁོ་རའི་ལུང་ད་ཨུ་རུ་སུ་ནང་ལོག་འགྲོ་རེད། གང་ལྟར་ཨབ་གྷ་ནི་སི་ཐན་ཟ་ཐུབ་ཡོད་མ་རེད་རོ། ཨ་ནི་དེ་སྐབས་སུ་ད་ཨུ་རུ་སུ་ཕར་འཐེན་ཚར་རྗེས་ལ་ཨ་ནི་1991་92་དུས་སྐབས་སུ་གང་ལྟར་ཨབ་གྷ་ནི་སི་ཐན་དེ་རྩ་བ་ཉིད་དེ་ཡོད་མ་རེད། ག་རེ་ཟེར་ང་ཚོ་ཡི་དེ་བདེ་འཇགས་རྩ་བ་ཉིད་ནས་ཡོད་མ་རེད། སྤྱི་ཚོགས་ཡིན་ན་དཔལ་འབྱོར་ཆབ་སྲིད་གང་ཅིའི་ཆ་ནས་རྦད་དེ་རྦད་དེ་རེད། ག་རེ་ཟེར་ང་ཚོ་ཡི་ཟིང་ཆ་ཁོ་དེ་རེད། ད་མཐའ་མ་དེ་ལ་1992་ལ་ཨ་ནི་གང་ལྟར་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲ་གི་དེའི་སྐབས་སུ་ཡོད་ཀྱི་གཞུང་ཅིག་ཡོད་རེད་བ། ནི་ཇར་ག་རེ་ཅིག་དེ་བྲིས་ཤག་ནི་ཇར། ན་ཇི་བུ་ལ་ལབ་མཁན་དེ་འདྲ་གཞུང་ཅིག་ད་མི་ཅིག་ཟིན་དེར། དེ་གཞུང་དེ་དཔེ་འཐོར། དེ་གཞུང་དེ་འཐོར་རྗེས་ལ་1993་94་དེ་སྐབས་སུ་ད་དཔེ་ཨབ་གྷ་ནི་སི་ཐན་དཔེ་དཀའ་ངལ་འཕྲད་ཡོད། མཐའ་མ་དེ་ལ་1996་ལ་ཨ་ནི་ཨབ་གྷ་ནི་སི་ཐན་སུ་གཞུང་སླེབས་སོང་། ཏ་ལི་བན་སླེབས་ད། རེད་བ། ད་ཏ་ལི་བན་ལབ་མཁན་གཞུང་ཟིན་མེད་དེ་ད་ལྟ་དང་པོ་གལ་ཆེ་ཡོད་མ་རེད། དེའི་སྐབས་སུ་སླེབས་1996་ལ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཏ་ལི་བན་གྱིས་ཟིན་རེད། ད་དེའི་སྐབས་སུ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་སུས་བྱས་རེད་ཟེར་ན་ཨ་ནི་པ་ཀི་སི་ཐན་གྱི་ཏ་ལི་བན་ལ་བྱེད་ཀྱི་ཡོད་རེད། གསང་བའི་ལས་ཁུངས་བརྒྱུད་ནས་ཡིན་ན་གང་ལྟར་རོགས་པ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེའི་དམིགས་ཡུལ་དེ་ད་ངས་ལབ་སོང་ང་། ཕར་ཨབ་གྷ་ནི་སི་ཐན་གཞུང་དེ་ཐེབས་ཐེབས་ཆོ་མི་ཆོ་ཅིག་ཡོད་ན་ཨ་ནི། ད་ཕྱི་ལོགས་ཀྱི་འགྲོ་ས་མཚམས་མིན་ན་དེ་ཚོ་ཞེ་པོ་བྱེད་ཐུབ་ཀྱི་མ་རེད། ཁོ་རང་ནང་ལོགས་ལ་འཛིང་བསྡད་ཡོད་རེད་བ། འོ་དེ་འདྲ་གི་འཆར་གཞི་བཏིང་བྱས་ཨ་ནི་པ་ཀི་སི་ཐན་ལ་རོགས་པ་བྱས་རེད། ད་ཡིན་ན་པ་ཀི་སི་ཐན་གྱི་འཆར་གཞི་དང་དམིགས་ཡུལ་དེ་རྦད་འཁྲུག་རེད། ག་རེ་འཁྲུག་རེད་ཟེར་ན་པ་ཀི་སི་ཐན་ངོས་ནས་ག་རེ་བསམ་གྱི་ལབ་ན་ཨ་ནི་རྦད་དེ། གལ་སྲིད་ཏ་ལི་བན་ལ་རོགས་པ་བྱས་བྱས་ཨ་ནི་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཏ་ལི་བན་གྱིས་ཟིན་པ་ཡིན་ན་ཨ་ནི་ཏ་ལི་བན་གྱིས་ད་ལྟ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་དཀའ་ངལ་ཡོད་རྒྱུ་ས་མཚམས་ཌུ་རན་ལན་ལབ་མཁན་དེ་དེ་ལ་ཇུས་གཏོགས་བྱེད་ཀྱི་མ་རེད་ལབ། ཨ་ནི་དེ་ལས་དང་ཡག་ག་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་ག་ལ་དེ་འདྲའི་ནང་ལ་ཡོད་རྒྱུ་གི་ད་ལྟ་མི་རིགས་པ་ཤི་ཏུན་ལབ་མཁན་ཞིག་ཡོད་པ་མང་པོ་ཞིག་ཕར་པ་ཀི་སི་ཐན་ཤོར་ཡིན་པ། འོ་དེ་ཚོ་ཡང་རྦད་དེ་ཡ་མེད་བཏང་གི་རེད་བསམ་དེ་འཆར་གཞི་བཏིང་རེད་ད། པ་ཀི་སི་ཐན་གྱི་རེད་བ། ད་ཡིན་ན་དེ་དམིགས་ཡུལ་དེ་རྦད་དེ་ལོགས་ཀ་ཆགས། ལྡོག་ཕྱོགས་ཆགས། ལྡོག་ཕྱོགས་གང་འདྲ་ཆགས་ཟེར་ན་ཨ་ནི། 1996་ལ་སླེབས་རྒྱུ་ཏ་ལི་བན་གྱི་གཞུང་འདི་ཌུ་རན་ལན་ལབ་མཁན་དེ་རྩ་བ་ཉིད་ནས་ངོས་འཛིན་མེད་ལབ་དེ་ས་མཚམས་འདི། ད་ལྟ་དེ་གི་དབྱིན་ཇི་གིས་འཐེན་བཞག་རྒྱུ་གི་ས་མཚམས་དེ་ང་ཚོ་རྩ་བ་ཉིད་ནས་ངོས་འཛིན་མེད་ད་ལབ་དེ་རྦད་དེ་དེ་མ་རེད་ལབ། བདེན་པ་རྩ་བ་ཉིད་ནས་མེད་ལབ། རྡོག་རྡོག་ང་ཚོ་ལ་གྱོང་རག་སོང་ལབ། དེ་འདྲ་སོང་ཙང་ཨ་ནི་ད་དེ་པ་ཀི་སི་ཐན་ཁོ་རང་ཚོ་ངོས་ནས་ད་དེ་རྒྱལ་སྤྱིའི་ཁྲིམས་མིན་ན་གང་འདྲ་གང་འདྲ་བྱས་ནས་ཁོ་ངོས་འཛིན་བྱས་ན་ང་ཚོ་ངོས་ནས་ངོས་འཛིན་མེད་ད་ལབ། དང་པོ་དེ་གྲུབ་ཡོད་མ་རེད། ད་དེ་ཏ་ལི་བན་ངོས་འཛིན་བྱས་མ་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་པ་ཀི་སི་ཐན་ནང་ཕར་ཕྱོགས་དེ་ལ་ཤོར་བསྡད་རྒྱུ་ད་ལྟ་ཨབ་གྷ་ནི་སི་ཐན་གྱི་མི་རིགས་པ་ཤི་ཏུན་ནང་ནས་ཕྱེད་ཀ་ཕར་པ་ཀི་སི་ཐན་ལ་ཤོར་བསྡད་ཡིན་པ། འོ་དེ་ཚོ་ནང་ལ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ད་ཆོས་ལུགས་ཀྱི་ལྟ་བ་ལུགས་ཡིན་ན་དེ་འདྲ་ཞེད་སྣང་ཚ་པོ་ཞེ་པོ་བྱུང་བ་རེད། ད་1996་ནས་2001་ཚུན་བར་དུ། དཔེར་ན་ཆ་བཞག་ན་ཏ་ལི་བན་ལབ་མཁན་དེ་ཨབ་གྷ་ནི་སི་ཐན་གཅིག་པུ་ནས་ཡོད་མ་རེད། པ་ཀི་སི་ཐན་ནང་ལ་ཏ་ལི་བན་ཡོད་རེད། ཏེ་རིག་གི་ཏ་ལི་བན་པ་ཀི་སི་ཐན་ལབ་མཁན་ཅིག་ཡོད་རེད། ཏེ་རིག་གི་ཏ་ལི་བན་པ་ཀི་སི་ཐན་ལབ་ན་ཁོ་ཚོ་སུ་ཆགས་རེད་ཟེར་ན་ད་དེ་གི་ཨབ་གྷ་ནི་སི་ཐན་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་པ་ཤི་ཏུན་ལབ་མཁན་གྱི་དེ་འཐེན་རྒྱུ་དེ་འདྲ་ཆགས་ཀྱི་རེད། ད་རྡོག་རྡོག་མཐའ་མ་དེ་ལ་ག་རེ་བྱས་ལབ་ཟེར་ན་ཨ་ནི་ཏ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་དེ་བཟུང་བ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་ནི་ཁོ་ཚོ་གིས་དེ་ས་མཚམས་དེ་རྩ་བ་ཉིད་ནས་ངོས་འཛིན་བྱས་མ་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཁོ་ཚོ་གིས་ཏེ་རིག་གི་ཏ་ལི་བན་པ་ཀི་སི་ཐན་ལབ་མཁན་གསར་པ་ཞིག་ད་ཁོ་ཚོ་ཟེར་རྒྱུ་རེད་ཆགས་རེད། ཁོ་ཚོ་གིས་ཆོས་ལུགས་ལྟ་བ་མང་པོ་ཅིག་བླུགས་བྱས། ད་རྡོག་རྡོག་ཏེ་རིག་གི་ཏ་ལི་བན་ད་པ་ཀི་སི་ཐན་ལབ་མཁན་དེ་ག་རེ་ཆགས་ཡོད་ལབ་ཟེར་ན། པ་ཀི་སི་ཐན་གཞུང་དེ་མགོ་རྟིང་ལངས་མཁན་ཞིག་རྩ་མེད་བཟོ་ཡིན་ལབ་རེད། ཁོ་ཚོའི་དམིགས་ཡུལ་དེ། ག་རེ་ཟེར་ན་ད་ཁོ་རང་ཚོ་ཕར་དེ་མཁན་གྱི་མི་རིགས་དེ་ལ་པ་ཀི་སི་ཐན་མཐོང་ཆུང་བྱས་འདྲ་མ་འདྲ་ཞེ་པོ་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་གཞུང་དེ་ཁོ་ཚོ་མགོ་རྟིང་སློག་གི་ཡིན། འོ་དེ་འདྲ་གི་དཀའ་ངལ་ཅིག་བརྒྱུད་བྱས་མཐའ་མ་དེ་ལ་ད་གང་ལྟར་ག་རེ་ཟེར་དེ། 1996་གི་རྗེས་ལ་ཨ་ནི་ཏ་ལི་བན་ངོས་ནས་ད་དེ་འདྲ་ས་མཚམས་དེ་ངོས་འཛིན་བྱས་མ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་ཡང་ད་ལྟ་ང་ཚོ་གི་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་པ་གསར་པ་ཅིག་པ་ཀི་སི་ཐན་ལ་ད་ཆགས་རེད། དཔེར་ན་ཆ་བཞག་ན་ཏེ་རིག་གི་ཏ་ལི་བན་པ་ཀི་སི་ཐན་དེང་སང་ཡིན་ན་པ་ཀི་སི་ཐན་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ཁོ་ཚོ་གི་བམ་གཡུག་ཡ་དང་འདྲ་མ་འདྲ་བྱས། འོ་དེ་འདྲ་གི་དཀའ་ངལ་ཅིག་འཕྲད་རེད། ད་དེ་ནས་ཡང་ང་ཚོ་ག་རེ་ཏོག་ཙམ་འགྱུར་བ་གཞན་མ་ཞིག་ལ་འགྲོ་རེད། དེ་ག་རེ་ཟེར་ན་2001་གི་རྗེས་ལ་ཏ་ལི་བན་གཞུང་དེ་ཨ་རི་གིས་མེད་པ་བཟོས་རེད་བ། རེད་བ། ཨ་རི་གིས་མེད་པ་བཟོ་ཚར་རྗེས་ལ་ཨ་ནི་གཞི་ནས་ཏ་ལི་བན་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་གཞུང་གསར་པ་ལ་དམངས་གཙོ་གི་གཞུང་ཅིག་སླེབས་རེད་བ། ཨ་ནི་དམངས་གཙོ་གི་གཞུང་དེ་གིས་ད་ལྟ་དེ་གི་དེ་ལ་ལྟ་སྟངས་ག་རེ་རེད་ཟེར། ང་ཚོ་གི་ག་རེ་ཟེར། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་དེ་ལ་ལྟ་སྟངས་ག་རེ་རེད་ཟེར། ད་དམངས་གཙོ་གཞུང་དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་ནང་དེ་འདྲའི་སྲིད་འཛིན་སྐད་གྲགས་ཚ་ཤོས་དེ་ད་ལྟ་དེ་ཆགས་ཀྱི་རེད། ག་རེ་ཟེར། ཨབ་ཏུལ་ད་མིང་ཨབ་ཏུལ་ཀ་ཟེ་ལབ་མཁན་ཅིག་ཡོད་རེད། ད་ཨབ་ཏུལ་ཀ་ཟེ་ཡིན་བསམ་སོང་རེད་བ། ཨབ་ཏུལ་ཀ་ཟེ་ལབ། ཁོ་དཔེ་ད་ད་ཡོད་རེད་ད་ཨབ་གྷ་ནི་སི་ཐན་ནང་ལ། ཁོ་ཚོ་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཡོད་མ་རེད། ད་འདི་གཞུང་འདི་འདི་གི་ས་མཚམས་འདི་ང་ཚོ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། དེ་དཔེ་འདི་ང་ཚོ་ལ་རྩ་བ་ཉིད་ནས་བདེན་པ་བྱས་མ་སོང་། རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་གི་ད་ཏཱ་ལི་བན་གྱི་མགོ་རྟིང་སློག་རྒྱུ་གི་གཞུང་ཨ་ཤབ་གྷ་ནི་སླེབས་རེད་བ། ཨ་ཤབ་གྷ་ནི་གཞུང་ངོས་ནས་རྩ་བ་ཉིད་ནས་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་གི་ད་ས་མཚམས་དེ་དེ་རྩ་བ་ཉིད་ནས་འགྲིག་མ་སོང་། དེའི་སྒང་ལ་གང་ལྟར་ང་ཚོ་ངོས་ནས་ག་རེ་ཡིན་ན་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གི་ཤུགས་ཆེ་བོ་བྱས་རེད། ད་རྡོག་རྡོག་གང་ལྟར་རྩ་བ་ཉིད་ནས་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ག་རེ་ཟེར་ན། ད་ལྟའི་ཆ་ལ་ཡང་ཏཱ་ལི་བན་ལ་ག་རེ་བྱས་ནས་དེ་པ་ཀི་སི་ཐན་གྱིས་རོགས་པ་བྱས་རེད་ཟེར། སྔོན་མ་དེ་འདྲ་བྱས་ན་ཟེར། ད་ངས་ལབ་སོང་བ། རྡོག་རྡོག་པ་ཀི་སི་ཐན་ངོས་ནས་གང་ལྟར་ཏཱ་ལི་བན་ཨབ་གྷ་ནི་སི་ཐན་གཞུང་དེ་རྩ་བ་ཉིད་ནས་དེང་གི་ཧྲ་ཏག་ཏག་ཅིག་བཟོས་དམིགས་ཡུལ་ཡོད་མ་རེད། གཞུང་ནང་ལོགས་ལ་ཐ་རེ་ཐོ་རེ་རྦད་དེ་དེ་འདྲ་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཟིན་བསྡད་རྒྱུ་དང་། ཨ་ནི་རྦད་དེ་རྒྱལ་ཁབ་ནང་ལོགས་དེ་ཐ་རེ་ཐོ་རེ་ང་ཚོ་ག་རེ་དཔལ་འབྱོར་རེད། ཆབ་སྲིད་གང་ཅིའི་ཐད་ནས་རྦད་དེ་དེ་འདྲའི་ད་ཟིང་ཆ་ཁོང་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཕྱིའི་རྒྱལ་ཁབ་ལ་འབྲེལ་བ་དེ་ཡག་པོ་བྱེད་ཐུབ་ཀྱི་རེད། ས་མཚམས་ཡག་པོ་ཅིག་བརྩི་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ། དེ་ང་ཚོ་གི་དེ་ཨིན་ཇི་སྐད་དུ་མ་སོང་ཀོ་མོན་སེན་སི་རེད་བ། འོ་དེ་འདྲ་གི་དམིགས་ཡུལ་ཟིན་ཆ། ཨ་ནི་ཁ་སང་སྔོན་མ་ཏཱ་ལི་བན་ལ་ག་འདྲ་རོགས་པ་བྱས་སོང་། དེ་པ་ཀི་སི་ཐན་གྱིས་ཏཱ་ལི་བན་མ་སླེབས་སྔོན་ལ་ཨ་ནི་ཨབ་གྷ་ནི་སི་ཐན་གཞུང་དེ་ག་ལ་གང་འཚམ་འགྲིག་བསྡད་རེད་བ། ཨ་ནི་ཨ་ཤབ་གྷ་ནི་གཞུང་དེ་བུ་མོ་ལ་ཐོབ་ཐང་སྤྲད། དཔལ་འབྱོར་ག་ནི་ག་ལ་གང་འཚམ་ཡར་རྒྱས་འགྲོ་ཡ་ཅིག་ཆགས་ཀྱི་རེད་བ། དཔེ་སྔར་དང་མ་འདྲ་ཅིག་ད་ཆགས་རེད་བ། ད་དེ་སྐབས་སུ་གཞུང་དེ་ཁྲག་ཁྲག་ཆགས་སྐབས་སུ་ཡང་པ་ཀི་སི་ཐན་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། བྱས་ཙང་འདི་གཏོར་བཤིག་བཏང་རྗེས་ཨ་ནི་ག་ད་ཏཱ་ལི་བན་ལ་རོགས་པ་ཐུག་བྱེད་ཀྱི་རེད། ད་རྡོག་རྡོག་པ་ཀི་སི་ཐན་གྱི་ཆབ་སྲིད་ག་འདྲ་བ་རེད་ཟེར་ན། ཨབ་གྷ་ནི་སི་ཐན་དེ་དེ་འདྲ་བདེ་འཇགས་མེད་པ་བཟོ་ཡ་འཆར་གཞི་བཏིང་གི་ཡོད་རེད། ཨ་ནི་དེ་མཉམ་དུ་པ་ཀི་སི་ཐན་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་དང་ཞེད་སྣང་ཚ་ཤོས་ག་རེ་ཟེར་ན། ད་ལྟ་ཕ་གིའི་པ་ཀི་སི་ཐན་གྱི་ས་མཚམས་ད་ང་ཚོ་ནང་ལ་ཤོར་བསྡད་འདུག་གི་པ་ཤུན་དང་ཨ་ནི་ཕར་ཕྱོགས་ལྷག་ཏུ་པ་ཤུ་ཏུན་ལབ་མཁན་མི་རིགས་གཉིས་ད་ཁ་བྲལ་ཐེབས་རེད་བ། དེ་གི་མི་རིགས་དེ་ཚོ་ལ་རྒྱ་གར་གྱིས་རོགས་པ་བྱེད་ཡོང་བསམ་ཞིག་ཧང་སང་ཞེད་ཀྱི་ཡོད་རེད་ད། ག་རེ་ལབ་ན་དཔེར་ན་ཆ་བཞག་ན་པ་ཀི་སི་ཐན་གྱི་ད་ལྟ་ནང་ལ་ཤོར་བསྡད་ཀྱི་པ་ཤུ་ཏུན་ལབ་མཁན་གྱི་མི་རིགས་དེ་གིས་ང་ཚོ་ལ་དེ་དགོས་ཀྱི་ལབ་རེད། རང་བཙན་རྒྱལ་ཁབ་དགོས་ཀྱི་ལབ་རེད། ང་རང་ཚོ་ལོགས་ཀ་རྒྱལ་ཁབ་བྱེད་ཡིན་ཟེར་ག་ཚོད་ཁོ་ཚོ་གིས་ངོ་ལོག་རྒྱག་གི་ཡོད་རེད། དཔེར་ན་ཆ་དེ་སྔོན་མ་རང་བཙན་རྒྱལ་ཁབ་བྱེད་ཡིན་ལབ་སྐབས་སུ་དཔེར་ན་རྒྱ་གར་1947དེ་ཚོའི་སྐབས་སུ་ད་ཁོ་ཚོ་རང་བཙན་རྒྱལ་ཁབ་ཅིག་དགོས་ཀྱི་ལབ་ཀྱི་རེད་བ། དེའི་སྐབས་སུ་དེ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་སུས་བྱས་རེད་ཟེར་ན་ད་དེ་རེད་མི། ཁཱན་ཨབ་དུལ་གྷ་ཧྥར་ཁཱན་ལབ་མཁན་ཞིག་དེ་ངོ་ཤེས་རང་ཚོ། ཁཱན་ཨབ་དུལ་གྷ་ཧྥར་ཁཱན་ལབ་མཁན་དེ་1946 47དེ་ཚོའི་སྐབས་སུ་གྷན་དྷི་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་ཆགས་ཀྱི་རེད། ཁོ་རང་ག་རེ་རེད་ཟེར་ན་ད་འདི་པ་ཤུ་ཏུན་མི་ཆགས་ཀྱི་རེད། ཁོ་རང་འདི་རེད། ད་ལྟ་ཨབ་གྷ་ནི་སི་ཐན་གྱི་མི་རེད། ད་ཡིན་ན་འདི་སྐབས་སུ་ཨབ་གྷ་ནི་སི་ཐན་གྱི་ཉེ་ལ་འདི་གི་མི་རིགས་ཕྱེད་ཀ་ཞིག་པ་ཀི་སི་ཐན་ལ་ཤོར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འདི་སྐབས་སུ་ཁོ་པ་ཀི་སི་ཐན་ལ་འོག་ལ་ཡོད་རྒྱུ་རེད་ཆགས་ཀྱི་རེད། ད་ད་དུང་ཨིན་རྒྱ་གར་འོག་ལ་ནང་ལ་ཤོར་བསྡད་རེད་བ། དེའི་སྐབས་སུ་ཁོ་གི་ཡང་ད་ཁཱན་ཨབ་དུལ་གྷ་ཧྥར་ཁཱན་གྱི་ལྟ་བ་དེ་དང་གྷན་དྷི་གི་ལྟ་བ་དེ་དཔེ་འདྲ་བོ་ཡོད་རེད་ཁོ་གཉིས་བར་ལ། ད་འདྲ་སོང་ཙང་མཚམས་མཚམས་ཁོ་ཡིས་ད་ལྟ་ཁཱན་ཨབ་དུལ་གྷ་ཧྥར་ཁཱན་གྱི་ད་ང་ཚོ་མིང་གཞན་པ་དེ་ལ་གྷན་དྷི་འདྲ་བོ་ཅིག་ལབ་ཀྱི་རེད། ད་ཁོ་གཉིས་དཔེ་འཆམ་པོ་ཡོད་རེད། འོ་དེ་གི་མི་དེ་ཡིན་ན་ད་དེ་པ་ཤུ་ཏུན་ད་ལྟ་པ་ཀི་སི་ཐན་འོག་ལ་ཤོར་བསྡད་རྒྱུ་གི་ད་ལྟ་པ་ཤུ་ཏུན་དེ་ལ་རང་བཙན་རྒྱལ་ཁབ་དེ་འདྲའི་འཐབ་རྩོད་བྱེད་ཀྱི་དེ་ལ་ཁོ་ཡིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འོ། ད་དེ་འདྲས་ཀྱི་རང་བཙན་རྒྱལ་ཁབ་བཙལ་ཏེ་ཁོ་ཚོ་དེ་སྐབས་སུ་བརྩིས་ཡོད་རེད། དེ་གི་དཀའ་ངལ་དེ་ད་ལྟའི་ཆ་ལ་ལངས་ཡ་ཉེན་ཁ་ཤུགས་ཆེ་བོ་ཅིག་ཡོད་རེད། ཨ་ནི་དེ་ལ་རོགས་པ་དེ་སུས་བྱས་སོང་། རྒྱ་གར་གྱི་རོགས་པ་བྱས་སོང་ཧང་སང་ཞེད་ཀྱི་ཡོད་རེད། ད་དེ་ཞེད་ཀྱི་ཡོད་ལན་རྒྱུ་མཚན་ཞིག་ཡོད་རེད་ད། ག་རེ་ལབ་ན། སྔོན་མ་ཨ་ད་བང་ལ་དེ་ཤི་ལབ་མཁན་དེ་རྒྱལ་ཁབ་མ་རེད་བ། དེ་སྐབས་སུ་བང་ལ་དེ་ཤི་ལབ་མཁན་དེ་ཨིསྟ་པ་ཀི་སི་ཐན་རེད་བ། པ་ཀི་སི་ཐན་གྱི་འོག་ལ་བསྡད་རེད་བང་ལ་དེ་ཤི་ལབ་མཁན་དེ། ད་ལྟ་གི་པ་ཀི་སི་ཐན་དེ་ཝེསྟ་པ་ཀི་སི་ཐན་ཟེར་གི་རེད། ཕར་ཕྱོགས་དེ་བང་ལ་དེ་ཤི་དེ་ཨིསྟ་པ་ཀི་སི་ཐན་ཆགས་ཀྱི་རེད། ད་རྗེས་ལ་ད་ག་རེ་ཟེར་ང་ཚོ་ཡི་ཨིསྟ་པ་ཀི་སི་ཐན་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་བྱས་ཨ་ནི་ཁོ་ཚོ་ངོ་རྒོལ་བྱས་བྱས་ཨ་ནི་དེ་མཐའ་མ་དེ་ལ་ཨིསྟ་པ་ཀི་སི་ཐན་ལ་སུས་རོགས་པ་བྱས་རེད་ཟེར་ན་རྒྱ་གར་དམག་མིས་རོགས་པ་བྱས་བྱས། ད་དེ་སྐབས་སུ་ང་ཚོ་བོད་པ་དམག་མི་ཞེ་པོ་འགྲོ་ཡིན་པ་བང་ལ་དེ་ཤི་བ་ལབ་ཀྱི་རེད་བ། དེ་དུས་གཞི་ནས་རང་བཙན་ཐོབ་རེད་བ་ད། བང་ལ་དེ་ཤི་ལ། 1971ལ་རོགས་པ་བྱས་བྱས། འོ་དེ་གཅིག་པ་གཅིག་རྐྱང་ད་ལྟ་པ་ཀི་སི་ཐན་འོག་ལ་ཤོར་བསྡད་ཆོག་གི་པ་ཤུ་ཏུན་ལབ་མཁན་དེ་ལ་རྒྱ་གར་དམག་མིས་རོགས་པ་བྱས་བྱས་དེ་རང་བཙན་རྒྱལ་ཁབ་ཅིག་བཟོས་ཡོང་བསམ་བྱས་པ་ཀི་སི་ཐན་ཧང་སང་ཞེད་ཀྱི་ཡོད་རེད། ད་ཁོ་དེ་འདྲ་ཞེད་སྣང་ཚ་གི་རེད། འོ་ད་དེ་ཚོ་ཚང་མ་བཀག་ཡག་ཆེད་དུ་ཨ་ནི་ཁོ་ཚོས་གང་ལྟར་པ་ཀི་སི་ཐན་གྱི་ག་རེ་ཨབ་གྷ་ནི་སི་ཐན་གཞུང་དེ་རྦད་དེ་བདེ་འཇགས་མེད་ཅིག་བཟོས་ཡོད་རེད། གལ་སྲིད་ཨབ་གྷ་ནི་སི་ཐན་གྱི་གཞུང་དེ་དཔེ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བྱས་བྱས་ཨ་ནི་རྒྱ་གར་རོགས་པ་བྱས་པ་ན་ཨ་ནི་པ་ཀི་སི་ཐན་ཉན་གྱི་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ཨ་ཤོབ་གྷ་ནི་གཞུང་ཡོད་པའི་སྐབས་སུ་ཨ་ནི་ཨ་ཤོབ་གྷ་ནི་དང་རྒྱ་གར་གཉིས་བར་ལ་ཧང་སང་གི་འཆམ་པོ་ཡོད་རེད། ཁོ་གཉིས་འབྲེལ་བ་དཔེ་ཡག་པོ་ཡོད་རེད། ག་རེ་ཟེར་ན་ཨ་ཤོབ་གྷ་ནི་གཞུང་ཡོད་པའི་སྐབས་སུ་རྒྱ་གར་གྱི་དེ་འདྲའི་དཔལ་འབྱོར་གྱི་ལས་འཆར་མང་པོ་ཞིག་ཨབ་གྷ་ནི་སི་ཐན་འགྲོ་གི་ཡོད་རེད། ག་རེ་ཟེར་ན་རྒྱ་གར་ཁོ་རང་ལ་ཞེ་པོ་དགོས་ཀྱི་རེད་ད་ཨབ་གྷ་ནི་སི་ཐན་ལབ་མཁན་དེ། ག་རེ་ཟེར་ན་རྒྱ་གར་དེ་ད་དེ་གི་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཚོང་རྒྱག་ག་འགྲོ་ཡ་ལ་ཨབ་གྷ་ནི་སི་ཐན་མ་བརྒྱུད་འགྲོ་ས་ཡོད་མ་རེད། ལམ་ཁ་ཡོད་མ་རེད། པ་ཀི་སི་ཐན་བཀག་བཞག་རེད་བ། བྱས་ཙང་དེ་འདྲ་གི་འགྲོ་ཡ་ཁེ་བཟང་ཞེ་པོ་ཡོད་པ་སོང་ཙང་ཨ་ནི་ཁོ་གཉིས་བར་ལ་ཚོང་ཞེ་པོ་རྒྱག་གི་རེད། ད་ད་ལྟའི་ཆ་ལ་ཏཱ་ལི་བན་ལབ་པ་སོང་ཙང་ཨ་ནི་ད་རྒྱ་གར་དང་དེ་འབྲེལ་བ་དེ་བརླག་འགྲོ་གི་རེད། ཨ་ནི་རྒྱ་གར་དང་ཏཱ་ལི་བན་ལ་འབྲེལ་བ་སྡུག་ཅག་ཆགས་པ་ཡིན་ན་ཨ་ནི་རྒྱ་གར་རོགས་པ་བྱེད་ལབ་མཁན་དེ་ད་དེ་ཞེད་སྣང་དེ་པ་ཀི་སི་ཐན་བརླག་འགྲོ་གི་རེད་བ། འོ་དེ་འདྲ་གི་ཆབ་སྲིད་ཅིག་འཁྲབ་བྱས་ཨ་ནི་ད་ད་ལྟའི་ཆ་ལ་ཏཱ་ལི་བན་ལ་རོགས་པ་བྱས་ན་རེད། ཨ་ནི་གང་ལྟར་རྒྱ་གར་དང་ཨབ་གྷ་ནི་སི་ཐན་གྱི་འབྲེལ་བ་དེ་སྡུག་ཅག་བཟོ་བའི་འཆར་གཞི་བཏིང་གི་ཡོད་རེད་ལབ་རེད། དེ་གཅིག་ཆགས་ཀྱི་རེད། ད་དེ་སྤྱིར་བཏང་གི་ང་ཚོ་གི་དེ་ལྟ་འདི་གི་ས་མཚམས་ཀྱི་དཀའ་ངལ་ཡིན་ན་རེད། དཀའ་ངལ་བྱུང་ལུགས་བྱུང་སྟངས་དེ་འདྲ་ཆགས་ཀྱི་རེད། ད་སྤྱིར་བཏང་དཀའ་ངལ་དེ་ག་དུས་བྱུང་ཡོད་ན་ཟེར་ན། ད་ས་མཚམས་ཀྱི་དཀའ་ངལ་ཤུགས་ཆེ་ཤོས་དེ་2017་གྱི་ཟླ་བ་9་པའི་ཚེས་2་དེ་ཚོ་ལ་བྱུང་རེད། ད་དེའི་སྐབས་སུ་ག་རེ་ཟེར་ན་པ་ཀི་སི་ཐན་ནང་ལ་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་པ་འབམ་ཡོད་ན་དཀའ་ངལ་ཞེ་པོ་བྱུང་སོང་། ཨ་ནི་པ་ཀི་སི་ཐན་གྱི་ད་ལྟ་འདི་གི་ས་མཚམས་འདི་ལ་འདི་འཐེན་ཡས་འགོ་བཙུགས་རེད། ང་ཚོ་གི་ལྕགས་དྲ་རྒྱག་ཡས་འགོ་བཙུགས་རེད་བ། ང་ཚོ་གི་ར་བ་རྒྱག་ཡས་འགོ་བཙུགས་རེད། འོ་དེ་ནས་བཟུང་སྟེ་ད་དཀའ་ངལ་ཤུགས་ཆེ་ཞེ་པོ་སླེབས་བསྡད་རེད་ཁོ་གཉིས་བར་ལ། འདི་ར་བ་རྒྱབ་ན་རྩ་བ་ནས་འགྲིག་གི་མ་རེད་ཟེར། གང་ལྟར་འདི་ཨབ་གྷ་ནི་སི་ཐན་ངོས་འཛིན་བྱེད་ཀྱི་ཡོད་མ་རེད། རེད་བ། ཨ་ནི་དེ་གི་རྗེས་ལ་ད་དཀའ་ངལ་རིམ་པ་མང་པོ་ཞིག་སླེབས། ད་དེང་སང་རང་ད་དེ་གི་ཏཱ་ལི་བན་དང་གཉིས་བར་ལ་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་རེད། དེ་གི་ར་བ་དེ་རྒྱག་ཁོ་གཉིས་ཁ་སང་མ་མེ་མདའ་ཁོ་རང་གཞུ་རེས་བྱས་རེད་ཁོ་གཉིས་བར་ལ། རེད་བ། དཔེར་ན་ཆ་བཞག་ན་ང་ཚོ་ག་ལ་རེད། ད་དེ་གི་ཁ་སང་སྔོན་མ་ད་ཏཱ་ལི་བན་དེ་གཞུང་དེ་ཁོང་ཚོ་གི་ཨབ་གྷ་ནི་སི་ཐན་གྱི་རོགས་པ་ཤུགས། པ་ཀི་སི་ཐན་གྱི་རོགས་པ་ཆེ་ཤོས་དེ་བྱས་རེད་བ། དེ་བྱས་པ་ཡིན་ན་ཁ་སང་སྔོན་མ་རང་ད་དེ་གི་ཏཱ་ལི་བན་གྱི་དེ་འདྲ་གི་ད་ང་ཚོ་གི་སྐུ་ཚབ་ལབ་དགོས་རེད་བ། མགྲིན་ཚབ་པ་དེ་ད་དེ་གི་ཛུ་ཧྥི་ལ་མུ་ཇ་ཧིད་ལབ་མཁན་ཅིག་རེད། ཁོ་སྐུ་ཚབ་དེ་ཁོ་ཚོ་མགྲིན་ཚབ་ཆགས་ཡོད་རེད། ཁོས་ལབ་རེད། དང་པོ་རང་ལབ་རེད། ང་ཚོ་གི་རྩ་བ་ད་ལྟ་དེ་གི་ས་མཚམས་ཅིག་ཡོད་བ། ཌུ་རན་ལབ་མཁན་དེ་ང་ཚོ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་ད་ལབ་རེད། ད་དེ་དེ་འདྲའི་དཀའ་ངལ་ཅིག་གང་ལྟར་པ་ཀི་སི་ཐན་སྤྲད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཅིག་ར་ནི་ཁོ་གཉིས་བར་ལ་དེ་འདྲ་ཅིག་ཡོང་བ་ཡིན་ན། ད་གང་ལྟར་ད་ལྟའི་ཆ་ལ་པ་ཀི་སི་ཐན་གྱིས་ད་ཨབ་གྷ་ནི་སི་ཐན་ལ་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་ལ་རོགས་པ་བྱས་ཏེ། ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ཕའི་གཞུང་དེ་ཐེབས་ཆག་ཅིག་བཟོ་ཡ་འཆར་གཞི་འདིང་གི་རེད། ཨ་ནི་གཞུང་དེ་ཐེབས་ཆག་ཅིག་ཡོད་པ་ཡིན་ན། ཨ་ནི་དེ་གཞུང་དེ་ཕྱིའི་རྒྱལ་ཁབ་ལ་འབྲེལ་བ་ཡག་པོ་བྱེད་ཐུབ་ཀྱི་མ་རེད། ཨ་ནི་སྤྱིར་བཏང་གི་ཁོ་ནང་ལོགས་ཀྱི་ཆབ་སྲིད་དང་ནང་ལོགས་ཀྱི་དཔལ་འབྱོར་དེ་ཡར་རྒྱས་མེད་པ་ཡིན་ན། ཨ་ནི་ཕྱི་ལོགས་ཀྱི་ཁོ་དེ་སོ་སོ་གི་བདེ་འཇགས་ཡིན་ན་ར། ཨ་ནི་ཕྱི་ལོགས་ཀྱི་དེ་ས་མཚམས་སྲུང་སྐྱོབ་བྱེད་ལབ་མཁན་དེ་ཁོ་ཕ་རི་པང་རྒྱལ་རོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་འོག་ན་ཨ་ནི་གང་ལྟར་པ་ཀི་སི་ཐན་དེ་འདྲ་འཆར་གཞི་བཏིང་བྱས་ཨ་ནི་ཏཱ་ལི་བན་ལ་རོགས་པ་བྱས་ནས་དེ་ཚོ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་པ་ཀི་སི་ཐན་དང་ཏཱ་ལི་བན་ཁ་ས་ཨབ་གྷ་ནི་སི་ཐན་གྱི་དཀའ་ངལ་ཡིན་ན་ར། ཨ་ནི་ཁོ་ཚོ་གི་བྱུང་ལུགས་བྱུང་སྟངས་དེ་འདྲ་ཞིག་རེད་རེད་བ། ཨ་ནི་ད་ངས་དེ་རིང་འདི་ལ་ཡང་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་བ། ཨ་ནི་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ཨ་ནི་དེ་དུས་ཡང་ངས་རྗེས་ལ་བརྙན་ཐུང་དེ་འདྲ་མང་པོ་ཡོད། དེ་དུས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།